ད་དེ་གང་ག་ཤེས་ཀྱི་འདུག་ད་དེ་གནད་འགག་གས་མ་རེད་ད། དེ་དུས་ད་ལྟ་ག་རེ་ཟེར་ཕོ་ཤེལ་བརྟག་དཔྱད་ངོས་ནས་ཆ་བཞག་པ་ཡིན་ན་ཕོ་ཤེལ་བརྟག་དཔྱད་རྒྱབ་བྱས་ནས་ཨ་ནི་ཚང་མ་མི་པར་ལེན་རྒྱུ་འདུག་ག་ང་ཚོའི་སྐད་འཕྲིན་ནང་ནས་མཐོང་རྒྱུ་འདུག་ག་རེད་པ། འོ་དེ་སྨན་པ་ཚོའི་ངོས་ནས་བྱས་ད་དེ་ཚོ་ལེན་བྱས་ནས་ཁོ་མར་གཤག་ད་དེ་མདོ་དེ་མར་གཤག་པ་ཡིན་ན་རྦད་དེ་ག་རེ་ཟེར་ན་ཁོ་ནང་ལོགས་དེ་མ་ཞུ་བའི་དངོས་པོ་ཅིག་ཡོད་པ་གཏན་འཁེལ་རེད། ཁྱེད་རང་གི་གང་ཟས་པའི་དངོས་པོ་ཅིག་ཕོ་བ་ནང་དུ་ཕོ་བ་དང་རྒྱུ་མ་ཟེར་ནས་ད་ལོང་། ཡིན་ནའི་རྒྱུ་མའི་དེ་སྲུང་ཡོད་མ་དེ་རྒྱུ་མའི་ནང་དུ་ལུས་སྲིད་པ་རེད། རྒྱུ་མ་མི་སྲུང་བའི་རྒྱུ་མཚན་རྒྱུ་མ་མཁྲིས་པའི་ཡུལ་ཡོད་ཙང་མ་སྲུང་བ་རེད། ཡིན་ནའི་རྒྱུ་ལམ་དེ་ཚོའི་ནང་དུ་འཇུག་སྲིད་པ་དེ་འདྲ་རེད། ཡིན་ནའི་རྒྱུ་དངོས་བསྟན་ནང་དུ་ཕོ་ལོང་ལ་མ་གཏོགས་མི་སྲུང་བའི་རྒྱུ་མཚན་དེ་རེད། ད་འདི་ང་ཚོ་དེ་རིང་གི་སློབ་ཚན་ཟེར་ནས་དེ་རིང་འདིའི་ནང་དུ་ང་ཚོ་གཙོ་ཆེ་ཤོས་མེད། གང་ཡིན་ཟེར་ན་འོ་རེད། འདི་ཕྱི་འབྱུང་རྩ་བ་མ་ཞུ་ལབ་རེད་བ། ཏིག་ཏིག་དྭངས་མ་མ་ཞུ་བ་དེ་རེད་ཤག་བྱས་ཙང་དྭངས་མ་མ་ཞུ་བ་རྐྱེན་དེ་བཤད་པའི་སྐབས་ལ་ཡང་མི་མཉམ་རླུང་གིས་དྭངས་སྙིགས་མ་ཕྱེད་པའི་སྙིགས་མ་དྭངས་མའི་རྩ་མི་ཞུ་བ་ཡིས། མདངས་འགྱུར་མཁྲིས་པའི་ཟུངས་ཁྲག་མ་སྨིན་ཏེ་ཡུན་རིང་མཆིན་གནས་དྭངས་མ་མ་ཞུ་བས། ཡུན་རིང་མཆིན་པའི་གནས་སུ་དྭངས་མ་མ་ཞུ་བའི་ཉེས་པ་བྱུང་དུས་ཨ་ནི་ག་རེ་རྒྱས་པ་རེད་ཟེར་ན་ཁྲག་ངན་རྒྱས་པ་རེད། ད་གནད་འགག་འདི་དེ་བཤད་ད། མདོར་བསྡུས་པ་ཡིན་ན་ག་རེ་ཟེར་ན་ཁྲག་ངན་གནས་ཚུལ་དེ་བཤད་རེད། ཁྲག་ངན་གནས་ཚུལ་དེ། འོ་ད་དེའི་ནང་དུ་ཡང་ག་རེ་ཟེར་ན་ཟུངས་ཁྲག་དང་ཟུངས་ཁྲག་མ་རེད་ཟེར་རྒྱུ་མཚན་དེ་དེ་རིང་ནང་ཟབ་མོ་ནང་དོན་གྱི་ལུང་གཅིག་ཡོད། ད་དེ་རིང་འདི་འདྲ་ཡོད། ཟབ་མོ་ནང་དོན་ནང་དུ་ཡང་ག་རེ་ཟེར་ན་ཁྲག་ཆེན་གྱུར་ནས་མ་གཏོགས་ཟུངས་ཁྲག་ཟེར་གསུངས་མི་འདུག་རྨོངས་པའི་ལེའུ་ནང་དུ་ཟུངས་སུ་གྱུར་མ་གཏོགས་ཟུངས་ཁྲག་སུ་གྱུར་ཟེར་འདི་གསུངས་མི་འདུག་འོ་དེ་ཚོ་ན་ཚིག་རེ་རེ་ལ་ཡང་ག་རེ་ཟེར་ན་གོ་བ་ལེན་ཕྱོགས་ངོས་ནས་ཆ་བཞག་པ་ཡིན་པ་ཡིན་ན་བསམ་བློ་གཏོང་རྒྱུ་ཞེ་པོ་ཡོད་བསྡད་རྒྱུ་དེ་འདྲ་ཅིག་རེད་ཤག་བསམ་གྱི་འདུག་འོ་དེ་འདྲ་ཅིག་རེད། དེ་ནས་དྭངས་མ་མ་ཞུ་བ་ལས་བྱུང་བའི་ཉེས་པའི་གཅོང་སྡེ་བཞི་དེ་ག་རེ་ཟེར་ན། འོ་ད་དེ་དེ་རིང་འདི་ད་དང་པོ་ཁོ་རང་ཡང་འདི་བཞི་སྦྱོང་ཟེར་ལབ་པ་རེད་བ། ད་ང་ཚོ་འདི་བཞི་སྦྱོང་དེ་ཤེས་དགོས་ད། ད་ནས་ཤེས་པ་དེ་ལས་སླ་པོ་ཤེས་ས་རེད་མི་འདུག་སྙིང་ནད་རེད་ད། དྭངས་མ་འདྲིལ་ཟགས་བྱེར་འགེངས་བཞི། འདྲིལ་བས་སྐྲན་རྣམས་སྐྱེད་པར་བྱེད་པ་སྟེ། ཟགས་པས་སྐྱེད་པ་དམུ་ཆུ་སྐྱེད་པར་བྱེད། དེའི་ནང་གི་དང་པོ་གཉིས་དེ། འདྲིལ་བས་སྐྲན་རྣམས་སྐྲན་ཐམས་ཅད་འདྲིལ་གསུངས་རེད། ཡིན་ནའི་ཐམས་ཅད་འདྲིལ་བ་མ་རེད། ཡིན་ནའི་ཕལ་ཆེ་བ་འདྲིལ་བ་རེད། དངོས་གནས་རེད། ཐམས་ཅད་འདྲིལ་བ་རེད་པས་ཟེར་ན་ཐམས་ཅད་འདྲིལ་བ་རང་མ་རེད། འདྲིལ་བ་རང་མ་རེད། དཔེར་ན་ཆུ་སྐྲན་ལྟ་བུ་ཅིག་ཆུ་ཡི་ཕུབ་མ་ཆགས་པ་རེད། ཆུ་ཡི་ཕུབ་མའམ་ཕོར་ཏེ་ཟེར་འདུག་ག་ཆུ་ཁོ་རང་འདྲིལ་གི་མ་རེད། ཆུ་ཁོ་རང་རྡོག་རྡོག་འདྲིལ་གི་མ་རེད་པ། ཡིན་ནའི་ཁོ་ལ་ཡ་ག་རེ་འཐོམ་ཏེ་ཅིག་ཆགས་པ་རེད། འོ་དེ་རེད། འོ་དེ་རེད། ཆུ་སྐྲན་ཟེར་རེད། འོ་དེ་རེད་མ་གཏོགས་ཡིན་ནའི་ཕལ་ཆེ་བ་སྐྲན་འདྲིལ་རེད་ད། ཡིན་ནའི་འདི་ཡིན་དུས་འདྲིལ་མ་ཤག་རང་ཤག་རེད་ཤག་འདྲིལ་བས་སྐྲན་རྣམས་སྐྱེད་པར་བྱེད་པ་སྟེ། དེ་ནས་ག་རེ་ཟེར་ན་ཟགས་པས་སྐྱེད་པ་དམུ་ཆུ་སྐྱེད་པར་བྱེད། འདི་ཟགས་ཆུ་ཟེར། འོ་སྐྲན་ལ་སོགས་པ་ལྷག་པར་དུ་དེ་ཚོ་ག་རེ་ཟེར་ན་སྐྲན་ནས་ཟགས་ཡོང་མང་པོ་ཅིག་སྐྲན་ནས་ཟགས། ཡང་ན་སྐྲན་མ་ཡིན་ཀྱང་ག་རེ་ཟེར་ན་ཨ་ནི་ཁ་ཅིག་དམུ་ཆུ་རང་སྐྱེས་བྱས་ནས་ག་རེ་ཟེར་ན་ཨ་ནི་དེར་ཟགས་ཆུ་ཟགས་ཡས་དེ་འདྲ་ཡོད། འོ་དེ་ཟགས་པས་སྐྱེད་པ་ངོ་དམུ་ཆུ་སྐྱེད་པ་བྱེད་ཟེར་ཡོད། དེ་ནི་སྐྱེད་པ་འདི་ཆུ་གཞུང་ངོས་ལ་བཞག་གི་མ་རེད། དེ་ཏིག་ཏིག་ག་རེ་ཆུ་ངོ་མ་དེ་ག་རེ་ཟེར་ན་འོར་དང་ག་རེ་ཟེར་དམུ་ཆུ་གཉིས་བཞག་གི་རེད། འོར་གྱི་སྐབས་སླེབས་དུས་ཙམ་ཨ་ནི་ཆུ་དངོས་གཞིར་བཞག་གི་རེད། ཕྱི་ཆུ་དང་ནང་ཆུ་དབྱེ་བ་གཉིས་བཞག་གི་རེད། དེ་ཆུ་ནད་སྐབས་དུ་བཞག་གི་རེད། ད་གཤམ་དུ་ག་རེ་ཟེར་ན། འགེངས་པས་སྨུག་པོ་འགེངས་ཟེར་བའི་དུ་བ། སྨུག་པོ་རྒྱས་ཁབ། མཆིན་པའི་ནད་ནད་རྣམས་ཕལ་ཆེར་དྭངས་མ་ཞུ། འོ་ས་བཅད་འདི་དུ་བཞག་རྒྱུ་མེད་དེ། ད་ངས་ས་བཅད་འདི་ཚུར་ཁ་ཐུག་ལེན་ཤག་བྱེ་བྲག་ཏུ་ག་རེ་གཅོང་སྡེ་བཞིའི་ན་ཚ་ག་རེ་སྐྱེ་རྒྱུ་དང་དེའི་ནང་ན་ལྟེ་བ་གཙོ་བོ་ག་རེ་སྐྱེ་གི་ཡོད་རེད་ཟེར་ན་ཅིག་ད་འོ་དེ་འདྲ་ཡིན་ནའི་དེའི་ནང་དུ་གཙོ་ཆེ་ཤོས་དྭངས་མ་མ་ཞུ་དང་སྙིགས་མ་མ་ཞུ་དེ་བཤད་ཀྱི་ཡོད་རེད། དྭངས་མ་ཞུ་དང་སྙིགས་མ་མ་ཞུ་དེ་ནད་རྣམས་ཕལ་ཆེར་དྭངས་མ་མ་ཞུ་སྐྱེ་ཞེས་པའི་སྡོམ་ཚིག་འདི་རེད། ཏན་ཏན་ཡིན་པ་གཏན་འཁེལ་རེད། འདིར་བཤད་པའི་སྐད་ཆ་འདི་དང་གོང་གི་སྐད་ཆ་འདི་བཞི་གཅོང་གི་རྩ་བ་མ་ཞུ་ཟེར་དེ་ཏག་ཏག་ཡི་གེ་ཕ་ཁ་འཕྲོད་ཟེར་དོ། འོ་ད་དེ་ཏག་ཏག་ཡི་གེ་འཕྲོད་ཡོད་རེད། འོ་དེ་རེད། འོ་དེའི་ནང་དུ་འགེངས་ཟེར་ནས་སྨུག་པོ་རྒྱས། སྨུག་པོ་རྒྱས་པའི་ནང་ལ་རྡོལ་དང་མ་རྡོལ་གཉིས་རེད། སྨུག་པོ་རྡོལ་བ་དེ་ལ་འགེངས་ཟེར་གྱི་མ་རེད། སྨུག་པོ་མ་རྡོལ་བ་དེ་ལ་ཡང་སྨུག་པོ་འགེངས་ཟེར་གྱི་རེད། སྨུག་པོ་འགེངས་ན་རྡོལ་ཆོག་ཆོག་རེད་ད། རྡོལ་ཆོག་ཆོག་འོ་ད་འདི་རེད། འོ་ད་འདི་འདྲ་ཅིག་བཤད་ཡོད་རེད། ད་འདིའི་ནང་ལོགས་ནས་ཉེན་ཆེ་ཤོས་དེ་ག་རེ་རེད་ཟེར་ན་ངས། སྨུག་པོའི་ན་ཚ་དེ་ཉེན་ཆེན་པོ་རེད། སྐྲན་ཉེན་ཆེན་པོ་རེད་པས་ཟེར་ན། ཡིན་དང་མིན་ལ་སྐྲན་རེད་པ། སྐྲན་ཤིན་ཏུ་ནས་ཉེན་ཆེ་བ་དེ་རེད། དེ་བས་ནས་སྐྲན་སྐྱེས་ཚར་སོང་ན་སྐྲན་ན་ཚ་ཁོ་རང་གཅིག་རེད་ད། ཕོ་བའི་སྐྲན་ཡིན་ནའི་རེད། རྒྱུ་མའི་སྐྲན་ཡིན་ནའི་རེད། པགས་ཀྱི་ཤ་པགས་བར་གྱི་སྐྲན་ཡིན་པ་ཡིན་ནའི་རེད། ག་རེ་ཡིན་ནའི་སྐྲན་གཅིག་རེད། རེད་པ། ཟགས་ཆུ་ཡིན་ནའི་ན་ཚ་ག་རེ་ཡིན་པ་དེ་ན་གཅིག་གིས་ཁོ་ཆུ་ཟགས་ཡོང་གི་ཟགས་ཆུ་རང་རེད། ཏན་ཏན་ན་ཚ་ཅིག་ཡོད་པ་གཏན་འཁེལ་རང་རེད། འོ་ན་ཚ་རེ་རེ་ཡོད་པ་གཏན་འཁེལ་རང་རེད། ད་དཀའ་ལས་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་ཟེར་ན། འདི་རེད་བྱ་བྱེར། ཁྲག་ངན་བྱེར་ཞེས་པ་དེ་རེད། མཆིན་པའི་ནད་ནས་ཡར་སྙིང་ལ་ཡར་བྱེར། བྱེར་འགྲོ་དུས་ཙམ་ནས་ག་རེ་ཟེར་ན་ཨ་ནི་ན་ཚ་འདྲ་མི་འདྲ་18སྐྱེ་གི་རེད་ད། ད་ངས་ནི་18ཟེར་དུས་ད་གི་མང་ཚིག་ཡིན་ན་ཝེ། ཡང་གྲངས་ཀ་གཅིག་གཉིས་གསུམ་བཞི་ལྔ་18ཟེར་གྱི་མི་གདའ། རྒན་ལགས་ད་གིན་ནས་18ལ་18གང་དང་གང་ལབ་ཡིན་རེད་པས། ག་རེ་ཟེར་ན་ང་འདི་འདྲ་བཤད་རྒྱུ་མེད། འདྲ་མི་འདྲ་18ཟེར་ད་གང་ལྟར་9་2་18ཟེར་འདུག་ག་དགུ་དགུ་ད་ལྟ་ག་རེ་ད་འདྲ་མི་འདྲ་18ཅིག་རེད། མང་པོ་ཅིག་རེད་ཟེར། མཆེ་བའི་དུག་དང་པོ་ཁོ་རང་དུག་གསུངས་འདུག་ག་འོ་མཛེ་ནད་ཆུ་སེར་ན་ཚ་རེད། མི་དབང་ཆུ་སེར་དང་འབྲེལ་བ་འདུག་འོ་ཡ། ཁྲག་ངན་ནད་ཅེས་འོར་དུ་རླུང་ཟེར་དུས་ཙམ་ལ་འོར་གྱི་ན་ཚ་འོར་གྱི་ན་ཚ་དེ་ཆུ་སེར་རེད་ད། ཆུ་སེར་དེ་ག་ནས་སྐྱེ་གི་འདུག་ཁྲག་ངན་ནས་སྐྱེ། དེ་ནས་འབྲས་ཀྱི་ན་ཚ། འབྲས་ཀྱི་ན་ཚ། མི་འཕྲོད་ཁ་ཟས་མ་སྨིན་ངན་ཁྲག་རྒྱས་པར་རླུང་གིས་འདྲིལ་ཟེར་ཡོད་རེད། འབྲས་ཀྱི་ན་ཚ་དེ་ཁྲག་ངན་རེད། ཁྲག་ངན་དེ་རླུང་གིས་འདྲིལ་བ་རེད། གསོ་བ་དེ་ཡང་ཁྲག་ངན་དང་ཆུ་སེར་འབྲེལ་བ་ཡོད། མཁྲིས་ཀྱི་ན་ཚ་ཡིན་པ། མཁྲིས་ཀྱི་ན་ཚ་ཡང་ཁྲག་ངན་དང་འབྲེལ་བ་ཡོད་དེ་ཡི་ན་ཚ་རེད་པས་ཟེར་ན། མཁྲིས་ཀྱི་ན་ཚ་འདི་ཡང་ག་རེ་ཟེར་ན་ཁྲག་ངན་དང་འབྲེལ་བ་ཡོད་དེ་རྒྱུ་གི་ན་ཚ་སྡུག་པ་ཅན་ཞིག་རེད། དེ་བཞིན་དུ་གྲུམ་བུ་ལ་ཡང་ད་དབྱེ་བ་མང་པོ་ཡོད། རེད་བ། གྲུམ་བུ་ལ་ཡང་དབྱེ་བ་མང་པོ་ཡོད། ཡིན་ན་ཡང་མཁྲིས་དང་གྲུམ་བུ་ལ་སོགས་པ་དེ་ཚོ་དང་འོར་དུ་ལྷུང་བ་དང་གསོ་བའི་དེ་ཚོ་ཆུ་སེར་ནད་དུ་བཞག་ན་ཡང་བཞག་ཆོག་པ་ཅིག་རེད་ཀོ། བཞག་མི་ཆོག་པ་ཅིག་གང་ཡང་མི་འདུག་དེ་ནས་ཁྲག་ངན་དེ་ལུས་ཀྱི་རྩ་མིག་ལ་བྱེ་བ་ལ་སོགས་པ་དེ་ཚོ་མཁྲིས་པ་ག་རེ་ཟེར་ན་ཤ་སེར་དང་ག་རེ་ཟེར་ན་མིག་སེར་ལ་སོགས་པ། ཁོ་ཁྲག་ངན་དེ་རྩའི་ནང་དུ་ཞུགས་པ་ནས་རྩ་སྐྲན་ལ་སོགས་པ་སྐྱེ། ཁྲག་ངན་དེ་ལུས་ལ་མང་པོ་ཅིག་འཕེལ་འགྲོ་དུས་ཙམ་ནས་ཨ་ནི་ག་རེ་ཟེར་ན་བམ་ལ་སོགས་པ་རྐང་བམ་ལ་སོགས་པ་འགྲོ་ཡས་མང་པོ། དེ་ཚོ་ག་རེ་ཟེར་ན་ཁྲག་ངན་ལུས་ལ་བྱེར་ནས་འབྱུང་སྲིད་པའི་ན་ཚ་རེད། འོ། ད་ཁྲག་ངན་ལུས་ལ་སྐྱེས་པ་ཧ་གོ། ད་ཧ་གོ་མཁན་སྨན་པ་མང་པོ་ཡོད་རེད། བྱེར་བ་ཤེས་མཁན་ཡོད་ན་དངོས་གནས་དྲང་གནས་ཞིབ་ཅིག་རེད་ཟེར་འདུག་ང་ནི། ཁྲག་ངན་ལུས་ལ་སྐྱེས་པ་ཧ་གོ། ཕྱི་སྨན་དུ་སྐྱེས་པ་ཧ་གོ། ཁྲག་ངན་ནམ་ཞིག་བྱེར་ཤག་ཟེར་ཚེ་ཨེམ་ཆི་ཞིག་ཡོད་རེད་ཟེར་བོད་རིགས་སྨན་པ། མདོ་འདི་དངོས་གནས་དྲང་གནས་ཞིབ་ཅིག་རེད་ཤག་ཟེར་འདུག་ད་དེ་ནས་བྱེར་བ་དེ་ཧ་གོ་སོང་ན། ཁྲག་ངན་བྱེར་བ་ཧ་གོ་ནས་ཨེམ་ཆི་ལགས་ན་ཚ་ག་རེ་སྐྱེ་གི་རེད་ཟེར་ན། ཨེམ་ཆི་ལགས་ཁྱེད་རང་གནངས་སང་ཉིན་ན་དུག་སྐྱེ་གི་རེད། དུག་ལྟ་བུའི་ན་ཚ་སྐྱེ་གི་རེད། ཙི་ནན་ལྟ་བུའི་ཆུ་སེར་ན་ཚ་སྐྱེ་གི་རེད། འོ་ཡ་གསོ་ཡ་སྐྱེ་གི་རེད། གྲུམ་བུ་ན་གི་རེད། དྲེག་ཉི་མ་ཁ་ཤས་ཅིག་ན་གྲུམ་དེ་དྲེག་ན་གི་རེད། འདི་འདྲའི་ག་ཚོད་ཡང་རྒྱུན་ནས་བཅོས་ཐུབ་མ་རེད། བཅོས་ཐུབ་ཀྱི་མ་རེད། བཅོས་ནུས་ཀྱི་མ་རེད། ཡང་ནུས་མཁན་དེ་འདྲ་ཡོད་ཀྱི་རེད་ཡ། རེད་བ། དངོས་གནས་དྲང་གནས་ཨེམ་ཆི་ཁ་ཅིག་ད་ཞེ་པོ་འདི་འདྲ་མཁས་པ་ཞེ་པོ་འདི་འདྲ་འདུག་ང་ནི་ཡང་མཚམས་མཚམས་གད་མོ་ར་ཤོར་གི་ཨ། དེའི་མིང་ལ་ཡང་ག་རེ་ཟེར་ན་རྒྱུད་བཞི་ལ་སོགས་པ་ཆེད་ཀྱི་ཉམས་ཡིག་ཁག་ཏུ་དེ་ཚོའི་རིགས་ལ་ཡང་ག་རེ་འདུག་ཟེར་ན། དཔེ་བྱི་ཁུང་ཆུ་ཤོར་གསུངས་འདུག་བྱི་ཁུང་ཆུ་ཤོར། བྱི་ཁུང་ཆུ་ཤོར་ཨ། བྱི་ཁུང་ཆུ་ཤོར་ཟེར་ག་རེ་ཟེར་གི་རེད་ཟེར་ན། ཙི་ཙིའི་ཁུང་བུ་དཔེར་ན་དེ་རིང་ང་ཚོ་དེར་སློབ་ཕྲུག་200ཡོད་པ་ཆ་བཞག་ང་ཚོ་མགོ་རེ་རེ་བྱི་ཁུང་ཙི་ཙིའི་ཁུང་བུ་རེ་རེ་ཡིན་པ་ཆ་བཞག་ཨ། ང་ཚོ་དེ་རིང་གི་གྲོས་ཚོགས་ཁང་དེ་ནི་ཁོད་སྙོམས་པོ་ཞེ་པོ་ཅིག་རེད་འདུག་ག་ཁོད་སྙོམས་པོ་ཞེ་པོ་ཅིག་རེད། ད་ང་དང་བརྩིས་པའི་དེ་ནས་ང་ཚོ་མི་ད་200ལྷག་ཙམ་200བཅུ་མེད་གཅིག་བརྩིས་ད། ང་དེ་ནས་འགོ་བཙུགས་ངས་ཙི་ཙི་དེ་གས་བསད་ཡས་ཆེད་དུ་ངའི་དེ་ནས་ཙི་ཁུང་དེ་ནས་མར་ཙིར་ཆུ་ཀོན་ཙི་ཅིག་བརྒྱུད་བྱས་ཆུ་ག་ལ་བཙོག་བྱས་ཙི་ཙི་དེ་གས་བསད་ཡས་ཆེད་དུ་ཆུ་དེ་མར་གློད་བཞག་པ་ནས་ཆུ་དེ་དང་པོ་ཙི་ཁུང་ཐག་ཉེ་ས་དེ་ནས་གཡས་དེ་ནས་ཐོན་གི་རེད། ཕ་ནས་ཐོན་གི་རེད། དབུས་དེ་ནས་ཐོན་གི་རེད། རྒྱབ་དེ་ནས་སྔོན་ལ་ཐོན་གི་རེད་ཟེར་ན། བཤད་ཚུལ་རྒྱུན་ནས་ཐོན་གི་མ་རེད་ད། དངོས་གནས་དྲང་གནས་བཤད་ཚུལ་དེ་ནི། བྱས་ཙང་རྗེ་བཙུན་གཡུ་ཐོག་པས་ཙི་ཙིའི་ཁུང་བུ་ལ་ཞིབ་འཇུག་གནང་བ་འདྲ་འདུག་ག་དངོས་གནས་ཙི་ཙིའི་ཁུང་བུ་ལ། ཨ་མི་རི་ཀ་གི་ཚན་རིག་པ་ཅིག་གིས་ཙི་ཙིའི་ཁུང་བུ་ལ་ཞིབ་འཇུག་གནང་འདུག་ག་ཁོས་རྒྱ་སྐད་ནས་བྱས་པ་ན། ཅིག་གིས་ད་ལྟ་དེའི་ནང་ང་ཚོ་བོད་སྐད་མི་འདུག་ག་རྒྱ་སྐད་བྱས་ན་ཨན་ཅོན་ཁྲུ་གོ་ཟེར་ཅིག་ཁོ་དེའི་སྐད་དུ་ཞེ་པོ་ཅིག་བཟོས་གནང་འདུག་ག་ཁོ། ད་ཙི་ཙི་ཞ་ས་རྒྱག་བཟོས་གནང་འདུག་ག་ཁོའི་རིག་པ་འདི་ག་དུ་ཤེས་ན་དུ་ཞིབ་ཅིག་རེད་འདུག་ཁོས་ཙི་ཁུང་འདི་ནས་འདི་ནས་ཁུང་འདི་ནས་ཁ་ཐུག་བཏོན་མི་འདུག་ག་ཡང་ན་ཁོ་འོག་མ་འདྲ་འགྲོ་ཡང་ཕ་ན་ཁོ་སྐོར་ར་རྒྱབ་ཅན་སྡོད་བྱས་རེད། དཔེ་བྱི་ཁུང་ཆུ་ཤོར་ཟེར་འདི་རེད། སུ་གང་གིས་ཁ་ཚོད་གཅོད་ཐུབ་ཀྱི་མ་རེད། གང་ལྟར་ནམ་ཞིག་ན་རྒྱུ་གཏན་འཁེལ་རེད། ད་ན་ཚ་དེ་ཚོ་ཁྲག་ངན་བྱེད་ན། རེད་པ། ཁྲག་ངན་བྱེད་ན་ན་རྒྱུ་གཏན་འཁེལ་ཅིག་རེད། འོ་འདི་གཅིག་རེད་ཨ། འདི་གནད་འགག་ཅིག་རེད་བསམ་གྱི་འདུག་ངས་རེ་བལྟས་པ་ཡིན་པ་ཡིན་ན། དེ་ནས་ཕྱི་དུས་ཟེར་ན་ག་རེ་ཟེར། རྨ་ཡི་སྐབས་ལ་ཡང་ཉེས་བྱས་དུས་གསུམ་ཟེར་བཤད་ཀྱི་རེད། རྨ་ཡི་སྐབས་ལ་ཉེས་བྱས་དུས་གསུམ་དེ་ག་རེ་བཤད་ཀྱི་རེད་ཟེར་ན། ཁྲག་ངན་གྱི་དུས། ཆུ་སེར་གྱི་དུས། རྣག་དུས་ཟེར་བཤད་ཀྱི་རེད། རྨ་ཡི་སྐབས་ལ། གལ་ཏེ་རྨ་ཞིག་ལ་ཡང་རྣག་བརྒྱབ་པ་ཡིན་པ་ཡིན་ན། ཏན་ཏན་ཁོ་དུས་རིམ་གསུམ་དེ་བརྒྱུད་པ་རེད་ད། ཁྲག་ངན་བརྒྱུད་ཚར་བ་རེད། ཁྲག་ངན་ལ་བཅོས་མེད་བཅོས་སྐྱེད་མ་བྱུང་བ་བྱས་ནས་ཨ་ནི་ག་རེ་ཆགས་པ་རེད་ཟེར་ན། ཆུ་སེར་ཆགས་པ་རེད། ཆུ་སེར་ལ་བཅོས་སྐྱེད་མ་བྱུང་བ་བྱས་ན་ད་དེ་ལྟའི་གནས་སྐབས་སུ་ཁོ་ག་རེ་ཆགས་པ་རེད་ཟེར་ན། རྣག་དུས་ཆགས་པ་རེད། རྣག་དུས་ཆགས་པ་རེད། འོ་འདི་ཏུ་སི་རེད། ཁོང་ནད་གསོ་བའི་དམུ་ཆུའི་སྐབས་ལ་ཡང་ག་རེ་ཟེར་ན། འདི་ཡང་ཁྲག་ངན་དང་ད་ལྟ་ཆུ་སེར་འདི་གཉིས་བཤད་རེད། ཁོ་ཁོང་ནད་དེ་རྨ་རྣག་དང་འབྲེལ་བ་ཡོད་མ་རེད་པ། བར་ཐོག་མར་ཞུགས་པ། བར་དུ་ག་རེ་ཟེར་ན་སྨིན་པ་ཟེར་རེད། རྣག་གི་སྐབས་ལ་ཡང་རིག་པའི་གཞུང་ལུགས་བཤད་པའི་སྐབས་ལ་ཐོག་མར་ཞུགས་པ། བར་དུ་ཆུ་སེར་རྒྱས་པ་བཤད་རེད། གང་ལྟར་ཡང་མདོར་བསྡུས་ནས་བཤད་པ་ཡིན་ན་ཁྲག་མངར་ནད་ག་རེ་སྐྱེ་གི་ཡོད་རེད་ཟེར་ན། ཆུ་སེར་སྐྱེ་གི་ཡོད་རེད་བ། ཁྲག་མངར་ནད་ཆུ་སེར་སྐྱེ་གི་ཡོད་པ་དེ་ཡིན་གཅིག་མིན་གཅིག་ད་དེ་ཡིན་དང་མིན་ལ་འགྲོ་ས་འདི་གང་ཡོད་མ་རེད་ད། ཁྲག་མངར་ནད་ཆུ་སེར་སྐྱེ་གི་ཡོད་པ་གཏན་འཁེལ་རེད། འོ་ཡ། ད་འོ་ན། ཁྲག་མངར་འཕེལ་ཙང་ཁྲག་མངར་ལུས་ལ་བྱེར་སོང་ན། དུག་མཛེ་མིད་པ་འོར་རླུང་འབྲས་གསུས་ཡ་གྲུམ་བུ་ཨ་ནི་མིག་སེར་རྩ་སྐྲན་ལ་སོགས་པ་རྐང་པ་ལ་སོགས་དུ་མར་འགྱུར་གྱི་འདུག་ག། འོ་འདིའི་ནང་དུ་ག་རེ་ཟེར་ན་ཁྲག་མངར་རང་དང་འབྲེལ་བ་ཡོད་པའི་ན་ཚ་དཔེར་ན་འབྲས་དང་འབྲས་ལྟ་བུ། དེ་མ་ཡིན་པའི་ན་ཚ་དཔེར་ན་དྲེག་དང་དེ་ཚོ་ཁྲག་མངར་དང་འབྲེལ་བ་འདུག་ལ། དེ་མ་ཡིན་པའི་ན་ཚ་དེ་ག་རེ་དང་འབྲེལ་བ་འདུག། ག་རེ་དང་འབྲེལ་བ་འདུག། ན་ཚ་དེ་ཚོ། ན་ཚ་དེ་ཚོ་ན་ཚ་འགའ་ཤས་ཅིག་ག་རེ་དང་འབྲེལ་བ་འདུག། ཆུ་སེར་ན་ཚ་རེད་འདུག་རེད་མི་འདུག། ཆུ་སེར་ན་ཚ་རེད་ལ། བྱས་ཙང་འདིའི་བརྒྱུད་རིམ་འདི་དང་འདིའི་གྱུར་ཚུལ་འདི་ང་ཚོས་ཡིན་གཅིག་མིན་གཅིག་ཤེས་དགོས་རེད། འདིའི་རིག་པ་འདི་ག་ཚོད་མེད་ན་ཏག་ཏག་རང་བསྡད་ས་རེད་མི་འདུག་བསམ་འདུག། བྱས་ཙང་། ཐུར་ནད་གསོ་བའི་ཆུ་སེར་གྱི་ལེའུ་ནང་དུ། ད་ང་ཚོས་ཁ་ཅིག་རྒྱུད་བཞི་ནང་འདུག། ཁ་ཅིག་རྒྱུད་བཞི་ནང་མི་འདུག། ད་ངས་ཡ་གཅིག་བལྟས་ཨ། མདོར་བསྡུས་མ་གི་ཆུ་སེར་གྱི་ལེའུ་དེ་མཇུག་སྡོམ་རྒྱབ་དགོས། མདོར་བསྡུས་ཆུ་སེར་འཕེལ་བའི་ནད་གྱུར་ཏེ། ཤ་ཁྲག་རླངས་ཤུགས་སྲན་ཐུར་མཁལ་མ་དང་། ཤུ་བ་ཟ་ཁུང་ཟ་འཕྲུག་ཆུ་སེར་བྱེད། པགས་པའི་ན་ཚ་ཐམས་ཅད་ཆུ་སེར་དང་འབྲེལ་བ་ཡོད་པ། འོར་དང་རྐེད་པ་དམུ་ཆུ་ཆུ་སེར་བྱེད། གསུས་ཡ་མིད་པ་དྲེག་གྲུམ་གག་ལྷོག་དང་། རྙོག་པའི་ཚ་བ་ཐམས་ཅད་ཆུ་སེར་བྱེད། མགོ་དང་བྱང་ཁོག་ཡན་ལག་ལ་སོགས་པ་རྨ་ཡི་ཉེས་པ་ཐམས་ཅད་ཆུ་སེར་ཏེ། འབྲས་དང་མཛེ་ནད་ཆུ་སེར་ལས་བྱུང་བས། དེ་ཕྱིར་ཁྲག་ནང་ལ་བྱ་ར་བྱེད། ག་རེ་ན་བྱས་སོང་། དེ་རིང་ཆུ་སེར་སོང་ཙང་ཆུ་སེར་སྐབས་ལ་ཆུ་སེར་ནད་ལ་བྱ་ར་བྱེད་གསུངས་པ་རེད། ཡིན་ན་ཡང་ཆུ་སེར་དེ་ག་ནས་བྱུང་འདུག་ག་ཟེར་ན། ཁྲག་འདི་དག་གྱུར་ཚུལ་ནས་བྱས་ན་ཁྲག་མངར་དང་འབྲེལ་བ་ཡོད་དེ། ཡིན་ནའི་ཆུ་སེར་ཁོ་རང་ཁ་ཐུག་སྐྱེ་ཡ་རྒྱུ་རྐྱེན་ཡོད་རེད་པ་ཟེར་ན། ཡོད་རེད་ད་ལ་ཡ། ཤེས་སོང་ངས། ཆུ་སེར་ཁོ་རང་ཁ་ཐུག་སྐྱེ་ཡ་རྒྱུ་རྐྱེན་ཡོད་རེད་པ་ཟེར་ན་རྒྱུ་རྐྱེན་ཡོད་རེད། བྱས་ཙང་། རྗེས་མའི་བསམ་བློ་གཏོང་ཡས་ཀྱི་དྲི་བ་ཡིན་པ་ཡིན་ན། དང་པ་འབྲས་བསགས་བྱེད་ཀྱི་དེ་བཞིན་ན་བྱེར་བ་ལ་འབྱུང་བའི་ནད་འདི་དང་ཆུ་སེར་འཕེལ་བ་ལ་འབྱུང་བའི་ནད་འདི་གཉིས་གཉིས་ཕལ་ཆེར་གཅིག་མཚུངས་སུ་བསྟན་དགོས་པའི་རྒྱུ་མཚན་གང་ཡིན་ཟེར་ན། ད་ཕལ་ཆེར་ང་ཚོས་རྒྱུ་མཚན་དེ་ཁུངས་རང་ཅིག་རོབ་ཙམ་མཁྱེན་ས་རེད་འདུག་གས། ཁུངས་རང་ཅིག་རེད་པ། ཁུངས་རང་ཅིག་ག་རེ་ཟེར་ན་རོབ་ཙམ་མཁྱེན་དགོས་ཀྱི་ཡོད་རེད། འོ་དེ་གནད་འགག་རང་ཅིག་རེད་བསམ་གྱི་འདུག་ཨ། འོ་དེ་ཚོས་དེ་ད་གླེང་གཞི་དེ་རྒྱས་བཤད་དེ། དེ་ནས་མ་ཞུ་བ་གི་དངོས་བསྟན་ངེས་གཟིགས་དང་དངོས་བསྟན་གྱི་ག་རེ་ཟེར་ན་རྐྱེན་བཞི། རྟེན་མ་གོམས་སྨིན་འཕྲོ་ངོ་ཤེས། ཁུངས་ནས་སོགས་ཁར་ད་འདི་སྐད་ཤེས་ན་འགྲིག་ཡོད་ཨ། ཡིན་ནའི་འདི་མཐར་ཕྱིན་པ་ཤེས་དགོས་པ་ཡིན་ན་འགྱུར་ལྡོག་ནང་བཅོས་ཐབས་འདི་མ་གཏོགས་ཤེས་ན་མ་གཏོགས་ཡོང་ས་ཁོ་རང་ཡོད་རེད་མི་འདུག། འོ་འདི་ག་འདྲ་ཅིག་རེད། ཁྲག་མངར་ཟེར་དགོས་པ་འདི་སྟག་ཚང་ལོ་ཙཱ་བའི་གསུང་ཅིག་འདུག། འདི་ཚང་མས་ཤེས་ཀྱི་རེད། ད་འདི་མི་ཤེས་པ་གང་ཡང་མི་འདུག། ཁྲག་མངར་ག་པར་འཕེལ་འདུག། འོ་འདི་འདྲ་ཅིག་འདུག་གསུངས་ཀྱི་འདུག་ཨ། འདི་ཡིན་དུས་ཟེར་ན་ད་ལྟ་རྐྱེན་དེ་རྐྱེན་ཡིན། ད་འོ་ན་ང་ཚོས་སློབ་སྦྱོང་བྱས་བྱས་རྐྱེན་དེ་རྐྱེན་ཤེས་བྱས་ནས་གཙོ་ཆེ་ཤོས་ག་རེ་ཟེར་ནད་འགྱུར་ངོ་ཤེས་པ་ད། མ་ཞུ་བའི་ནད་འགྱུར་ངོ་དེ། ནད་འགྱུར་ངོ་དེ་གཙོ་ཆེ་ཤོས་ད་གིན་ནས་གོང་དུ་བཤད་པ་ཡིན། རྐྱེན་གྱིས་མ་ཞུ་ག་རེ་རེད། བད་ཀན་ག་རེ། བད་ཀན་འཕེལ་ན་འཕེལ། འོ་ད་དེ་ཡིན་ད། ད་ཚིག་རྐང་གཅིག་ལ་མ་ཞུ་བ་ཟེར་སྟབས་བདེ་པོ་ཞེ་པོ་ཡོད་གཅིག་བྱས་ན། ཁོ་ཞུ་འགྲོ་བ་ནས་མར་རྡོག་རྡོག་གཅིག་རེད། ད་རྡོག་རྡོག་གཅིག་དེ་ག་རེ་རེད་ཟེར་ན། རྐྱེན་གྱིས་མ་ཞུ་བ་ན་བ་རེད། གཉིས་པའི་འོག་ནས་ག་རེ་འཕེལ་བ་རེད་ཟེར་ན་བད་ཀན་འཕེལ་བ་རེད་ཟེར་བ། བད་ཀན་འཕེལ་བ་རེད། འོ་ད་ལྟར་དམིགས་བཙུགས་པ་ཡིན་ན་ག་རེ་འཕེལ་བ་རེད་ཟེར་ན་བི་ན་འཕེལ་བ་རེད་ད། ད་ང་ཚོས་གནད་དོན་ཐག་གཅོད་བྱེད་གནད་འགག་ཏིག་ཏིག་དེ་ག་རེ་ད། ད་གནད་འགག་ཏིག་ཏིག་དེ་ག་རེ། འོ་ཡ། ད་ང་ཚོས་ག་རེ་ཟེར་ན། དང་པོ་དེ་ང་ཚོས་བཤད་རྒྱུད་རིག་པའི་གཞུང་ལུགས་བཤད་པའི་སྐབས་ལ་ཡ། མ་ཞུ་ཟེར་དུས་རྒྱུན་ནས་བཤད་དགོས། ཁོ་ནད་འགྱུར་བཤད་མ་རེད་པ། རྩ་བའི་རིག་པའི་གཞུང་ལུགས་ཀྱི་རྣམ་འགྱུར་གྱི་རྣམ་པ་མ་གྱུར་པའི་གནས་ལུགས་དེ་བཤད་པ་དེ་མེ་དྲོད་རྐྱང་བཤད་པ་རེད། མེ་དྲོད་ཅེས་བྱ་ག་རེ་རེད། མེ་དྲོད་ཅེས་འཇུ་བའི་ཤེས་པས་མཁྲིས་པ་དེ་ལ་བཤད་ས་ཟེར་བ། རེད། ཏག་ཏག་དེ་ཡིན་གཅིག་མིན་གཅིག་ཤེས་དགོས་རེད། ག་འདྲ་ཅིག་ལ་མེ་དྲོད་ཟེར་གི་རེད། མེ་དྲོད་ཚད་དང་ལྡན་པ་མེད་ན་ག་རེ་ཟེར་ན། ཕོ་བ་ཞིང་ས་འདྲ་བའི་མེ་དྲོད་སོ། རེད་པ། རེད་པ། འོ་འདི་ལ་སོགས་པ་ག་རེ་ཟེར་ན་མེ་དྲོད་རྣམ་གཞག་རྐྱང་ཞིག་རེད། མན་ངག་རྒྱུད་ཀྱི་ཁུངས་སྣེ་ནས་འགོ་རྩོམ་བྱས་ནས། མ་ཞུ་བ་རྐྱང་ཞིག་ད། ཐ་ན་མ་ཞུ་བ་ཞེས་པའི་ན་ཚ་གནད་དོན་ག་རེ་ལྷག་འདུག། ག་འདྲ་ཅིག་ལ་མ་ཞུ་བ་ཟེར་ན། བད་ཀན་ཉག་གཅིག་དག་གིས་མྱང་མི་འགྲོ། འཇུ་བར་བྱེད་པའི་མཁྲིས་པས་འཇུ་མི་ནུས། མེ་མཉམ་རླུང་གིས་དྭངས་སྙིགས་མ་ཕྱེད་པས། དེ་ལ་མ་ཞུ་བ་ཞེས་པ། རེད་པ། ང་ཚོས་རིག་པའི་གཞུང་ལུགས་འགྲེལ་བཤད་རྒྱབ་པ་ག་རེ་རེད། བད་མཁྲིས་རླུང་དང་འཇུ་བས་ཐུབ་ཟེར་འདུག། ཚིག་འདིར་གོ་བ་ཞིབ་ཞིབ་དང་། བད་མཁྲིས་རླུང་གི་ལྟ་བུ། བད་མཁྲིས་རླུང་། བད་མཁྲིས་རླུང་། མེ་དྲོད་གསུམ་དང་དང་པོ་ལས་ཀ་བྱེད་མཁན་དེ་ག་རེ་ཟེར་ན། བད་ཀན་ཉག་གཅིག། དེ་ནས་མཁྲིས་པ་འཇུ་བྱེད། དེ་ནས་རླུང་ག་རེ། ཐ་མ་ཏིག་ཏིག་བཅུད་ལེན་མཁན་དེ། བཅུད་ལེན་མཁན་དྭངས་མ་དྭངས་མ་ལེན་མཁན་དང་། དྭངས་མ་དྭངས་མ་ནང་དུ་འགྲོ་བ་བྱེད་མཁན་དང་། སྙིགས་མ་སྙིགས་མའི་ནང་དུ་འགྲོ་བ་བྱེད་མཁན་དེ་རླུང་མེ་མཉམ་རེད་པ། ཏིག་ཁོ་རགས་པའི་ལས་རེད། ཕྲ་བ་རེད་འདི་ཚེགས་མི་འདུག། ཕྲ་བ་རེད་འདི་ཚེགས་མི་འདུག། བེ་སྣབས་དེ་མང་དུ་འཕེལ་བ་ཡིན་ན་ཁོ་བེ་སྣབས་དེ་མང་དུ་སོང་རླུང་མི་མཉམ་གི་དྭངས་མ་འགྲོ་སའི་རྩ་སྦུག་དེ་ཁོས་ག་རེ་བྱས་པ་རེད། བཀག་པ་རེད་པ། གནད་འགག་འདི་རེད་ད། ད་གནད་འགག་ཏིག་ཏིག་དེ་ཤེས་ན་འགྲིག་སོང་། བེ་སྣབས་འཕེལ་བ་དེ་ཤེས་ན་འགྲིག་སོང་། བེ་སྣབས་འཕེལ་བ་དེ་ཤེས་ན་འགྲིག་སོང་། ཡིན་ནའི་བེ་སྣབས་འཕེལ་བ་དེ་གཅིག་པོ་རེད་པས་ཟེར་ན། རེད་པས། འབྲས་བུ་དེ་བེ་སྣབས་འཕེལ་བ་གཅིག་པོ་རེད་པས་ཟེར་ན། མ་ཡིན་པ་ག་རེ་རེད་ཟེར་ན། གཉིས་རེད་གཉིས། མེ་དྲོད་ཉམས་པ་དང་པོ་རེད། གཉིས་པ་དེ་ག་རེ། བེ་སྣབས་འཕེལ་བ་དང་འོ་དེ་གཉིས་གཉིས་རེད། མེ་དྲོད་ཉམས་པ་བརླག་ན་ཡོང་མ་རེད་ད་བས། ཡང་ཁྱེད་རང་འོ་མ་གི་སླེབས་ད། བེ་སྣབས་འཕེལ་བ་ཁོ་རང་གཅིག་པོ་དང་མེ་དྲོད་ཉམས་པ་ཁོ་ད་ཡང་མ་གི་ཡ་ཁོ་ལས་རྒྱུ་ཤོར་བ་རེད་ད། མེ་དྲོད་ཉམས་པ་དེ་ཨང་དང་པོ་ཡིན་པ་ཨ་ཙི་ལ། ཉག་གཅིག་བད་ཀན་དག་གིས་ཉམས་ལ་འཇུ་བ་བྱེད་པས་མཁྲིས་པ་འབྱུང་རླུང་མི་མཉམ་དྭངས་སྙིགས་མེད་ད་དེ་ཚུལ་དུ་མེ་དྲོད་ཉམས་པ་རེད། མེ་དྲོད་ཉམས་པ་དེ་ཏིག་ཏིག་རེད། དེ་ལས་བྱུང་བའི་འབྲས་བུའི་ནད་ག་རེ། བེ་སྣབས་འཕེལ་བ་དང་འོ་དེ་གཉིས་རེད། བྱས་ཙང་གཤམ་དུ་ང་ཚོ་བཅོས་ཐབས་ནང་དུ་ཟིན་ན་ཤོག་ཨ། ད་མ་ཞུ་བ་དེ་ལ་གསར་པའི་དུས་ཀྱི་བཅོས་ཐབས་དང་རྙིང་པའི་དུས་ཀྱི་བཅོས་ཐབས་ཅིག་བཤད་ཀྱི་རེད་ཨ། ཡིན་ནའི་འོ་དེ་མཇུག་སྡོམ་ཅིག་རྒྱག་གི་ཡིན། ཨ་ལ་ངས་ལ་གསར་པའི་དུས་ཀྱི་བཅོས་ཐབས། གསར་པའི་དུས་བཅོས་ཐབས་དེའི་ནང་ལ་སྨན་དཔྱད་ཟས་སྤྱོད་བཞི་ཡོད་པ་ནས་མ་ཞུ་ག་རེ་ཟེར་ན་སྟོབས་ཆུང་ངུ་ལ་ག་རེ་བཅོས་ཀྱི་རེད། འབྲིང་ལ་ག་རེ་བཅོས་ཀྱི་རེད། ཆེན་པོ་ལ་ག་རེ་བཅོས་ཀྱི་ཞེས་པ་ནི་ཨ་ལ་ང་ཚོས་སྟོབས་ཆུང་ཆུང་ནས། སྟོབས་ཆུང་ཆུང་ནས་ཤེས་ན་འགྲིག་གི་འདུག་ཟེར་ངས་བཤད་པ་ཡིན་ན། འོ་ཡ། མ་ཞུ་ཆུང་ངུ་དེ་ལ་ཨ་ལ་ཟས་ཆུང་ངུ་དེ་ར་གི་སྟོབས་ཆེ་ན་ཚ་ཚབས་ཆེན་པོ་དེ་འདྲ་ཡིན་པ་ཡིན་ན། ཟས་བཀྲེས་སྐོམ་བྱས་ན་མ་ཟ་ཟ་ཁྱོད་རང་གཡུག་བཞག་སོ་ད། མ་ཟས་པ་ཡིན་པ་ཡིན་ན་ཁོ་རང་ག་ལེ་ག་ལེ་ཞུ་འགྲོ་གི་རེད། རེད་པ། དེའི་སྐབས་དུ་ད་དུང་སྣུམ་སྨན་ཟས་ན་ཚབས་ཆེ་རུ་ཆེ་རུ་ཆེ་རུ་འགྲོ་རྒྱུ་མ་གཏོགས་ཡོད་མ་རེད། བྱས་ཙང་བཀྲེས་སྐོམ་བྱེད་རྒྱུ་ཟེར་དེ་གནད་འགག་ཆེན་པོ་ཞེ་པོ་རེད་ལ། བཀྲེས་སྐོམ་བྱེད་རྒྱུ་ཞེ་པོ་རེད། བྱས་ཙང་འདིའི་ནང་དུ་ཡང་ད་དུང་སྔ་དགོང་ག་རེ་རེད་ཟེར་ནངས་ནུབ་རྒྱ་མཚོའི་ཆོས་སྐུ་དང་། དེའི་ག་ས་སྙིགས་མ་མ་ཞུ་རང་སར་ལས་པའི་མ་ཞུ་བ་དེ་འཇུ་བ་བྱེད། རྒྱ་མཚོའི་ཆོས་སྐུ་བཏུང་བའི་ཕན་ཡོན་ག་རེ་འདུག་ག་ཟེར་ན། འོ་དེ་གཙོ་ཆེ་ཤོས་ག་རེ་ཟེར་ན་མ་ཞུ་འཇུ་ཞེས་པ་དེ་རེད། ཚིག་དེ་ཡིན་གཅིག་མིན་ཡག་པོ་ཤེས་མེད་བྱེད་རོགས་བྱ། མ་ཞུ་འཇུ་ཞེས་པ་དེ་ད་ང་ཚོ་འདི་དམིགས་བསལ་གྱི་བརྡ་ཆད་ཅིག་རེད། བརྡ་ཆད་འདི་རྩ་ཆེན་པོ་ཞེ་པོ་ཅིག་རེད་ཤག་མ་ཞུ་བ་དེ་རྒྱ་མཚོའི་ཆོས་སྐུ་བཏུང་བ་ནི་མ་ཞུ་བ་འཇུ་བྱེད་ཀྱིན་གདའ། གསོ་བ་རིག་པའི་སྨན་པའི་ཐད་ཀྱི་སྨན་པས་བཤད་པའི་བརྡ་ཆད་ཅིག་རེད། འདི་ཤེས་ན་ཁྱེད་རང་གི་རྩ་ཆེན་པོ་ཞེ་པོ་རེད། དེ་ནས་ནད་པས་མ་ཞུ་འཇུ་ཟེར་ན་ད་ལ་ཞེ་དྲག་ཧ་གོ་མ་རེད། འཇུ་ཞེས་པ་དེ་ཚིག་དེ་དོན་དག་ཆེན་པོ་ཞེ་པོ་ཡོད་རེད་ད། སྐབས་ཐོག་སྐབས་ཐོག་ཞེ་པོ་བྱེད་རྒྱུ་རེད། དེ་རིང་མ་ཞུ་སྐབས་ལ་མ་ཞུ་འཇུ་ཟེར་ན་ཁྱེད་རང་ཤེས་ན་འགྲིག་སོང་། འོ་ན་མ་ཞུ་འཇུ་ཞེས་པའི་གནད་དོན་ག་རེ་ཐག་གཅོད་བྱས་པ་རེད་ཟེར་ན། བད་ཀན་བེ་སྣབས་རྩ་སྦུབས་འགག་པ་སྦྱོང་། བད་ཀན་བེ་སྣབས་དེ་ཐག་གཅོད་བྱས་པ་རེད། བད་ཀན་བེ་སྣབས་དེ་ཐག་གཅོད་བྱས་པ་རེད། དེ་ནས་ད་དུང་གཤམ་དུ་ག་རེ་རེད་ཟེར་ན། ཟས་ཀྱི་ངོས་ནས་ཆ་བཞག་ན་སྟོབས་ཆེ་ངོ་འཇུ་དཀའ་བ་དང་གྲང་མོ་ཆེ་བ་དེ་ཚོ་སྤང་མ་ཟ། པིང་ཅི་ལིང་མ་ཟ། འཁྱག་པ་ཆེ་རིགས་མ་ཟ། རེད་པ། སྟོབས་ཆེ་ཤིན་ཏུ་ནས་འཇུ་དཀའ་བ་དེ་འདྲ་མ་ཟ་དཔེ་དེ་འདྲ། བཏུང་བ་ཡིན་ན་ཐུག་པ་ཡ་ག་རེ་ཟེར་ཐུག་པ་འཇམ་ཐུག་ཟེར་གྱི་མེད་པས། གཙང་ལུང་པ་ལ་ཡ་བི་ཐུག་ཟེར། པེ་པེ་ལ་དེ་ཡ་ཐུག་པ་བི་ཐུག་ཟེར། རྨའི་རིག་པའི་གཞུང་ལུགས་དང་སྐེ་རྨ་གསོ་བ་དང་བྱང་ཁོག་གི་རྨ་གསོ་བའི་སྐབས་ལ་ཡ་སྐེ་ལ་རྨ་བྱུང་དུས་མིད་པ་ལ་རྨ་བྱུང་བ་དང་བྱང་ཁོག་ངོས་ནས་ཆ་བཞག་པ་ན་རྒྱུ་མ་ལ་སོགས་པ་དེ་ཚོ་རྨ་བྱུང་བ་ཟེར་ཐུག་པ་ནུར་ཐུག་ཟེར་སྟེར་ཟེར་ཆོག་ཐུག་པ་ནུར་ཐུག་ཟེར་ན་ཟེར་དུས་མིད་པའི་ནང་འགྲོ་ཉེན་ཟེར་ཕོ་ནང་འགྲོ་ཉེན། ཟེར་དུས་ཟེར་ན་མར་འགྲོ་ཉེན་འོ་དེའི་མིང་ལ་ནུར་ཐུག་ཟེར། སོ་རྒྱག་མི་དགོས་པའི་ཐུག་པ་ཟེར་རེད། ཡིན་ན་སྐབས་དེ་དུས་ཟེར་ན་རེ་བ་སྒ་རྒྱབ་གསུངས་ཡོང་། སྒ་རྒྱབ་ན་དྲོད་རེ་རྨ་ལ་གནོད་ཀྱི་རེད་པ། ནུར་ཐུག་ཁོ་རང་གཅིག་པོ་བཏུང་ཟེར། ཡིན་ནའི་མ་ཞུ་བའི་སྐབས་དེར་ཐུག་པ་ཕྱེ་ཐུག་དེ་གཏོང་གི་རེད། ཡིན་གཅིག་མིན་གཅིག་དེ་ལ་སྒ་ཅིག་དེ་རྒྱབ་ཨ་སོང་། འོ་ཡ་སྒ་ཅིག་རྒྱབ་ཐུག་པ་དེ་བཏུང་ཨ་སོང་། འོ་ཡ། དེ་ནས་ཤ་ཡི་དེ་འདྲ་དེ་འདྲ་བཟོ། ཆང་དེ་འདྲ་དེ་འདྲ་བཏུང་། ལྷག་པར་དུ་ཟན་དྲོན་དེ་བཟོ་ད། འོ་ཡི་དཔེ་མི་སྲིད་པ་ཡག་པོ་ཞེ་པོ་ཅིག་རེད་ད། ཟན་དྲོན་དེ་བཟོ་ཤེས་པ་དགོས་རེད་ད། ང་ཚོ་སློབ་ཚན་ཁྲིད་དུས་ངས་ལབ་གི། ཟན་དྲོན་བཟོ་མ་ཤེས་ན་སྐྱོ་པོ་ཞེ་པོ་རེད་ད། འོ་ཡ་ལ་ང་ཚོས། ཟན་དྲོན་ཡིན་གཅིག་མིན་གཅིག་བཟོ་ཤེས་པ་དགོས་རེད་ད། ཟན་དྲོན། ཟན་དྲོན་ནང་དུ་པགས་ཚོས་ཟེར། པགས་ཚོས་གཅིག་པོ་མ་རེད་ད། པགས་གཅིག་པོ་དང་དེར་ཆུ་གཅིག་པོ་མ་རེད་ད། ཧོ་དེ་ནོ་དེ་བཟོ་ཤེས་པ་དགོས་རེད། མདོར་ན་ཡང་ལ་དྲོ་ཞིང་འཇུ་སླ་བའི་ཉུང་ཤས་བསྟེན་དགོས་རེད་ཟེར། དེ་བསྟེན་ལུགས་བསྟེན་དང་དེ་ང་ཚོ་ཡིན་གཅིག་མིན་གཅིག་ནད་པ་ལ་ཨ་ནི་ག་རེ་ཟེར་ན། གཅིག་གི་རྒྱུ་མ་གི་མེ་དྲོད་དེ་འདྲ་སྲུང་ཡས་ཆེད་དུ་རྒྱུ་སྲུང་ཞེས་པའི་དོན་དག་གཉིས་ཡོད་དེ། རྒྱུ་མ་དེ་རིང་སྐབས་དེར་རྒྱུ་མ་གི་མེ་དྲོད་སྟོབས་ཆེ་མེད་པས་ཟས་སྐོམ་ཉུང་ཆེ་ཞིབ་པོ་སླེབས་པ་ཡིན་ན་ཡང་མེ་དྲོད་ཉམས་དང་དེ་འདྲ་གི་ཆེད་དུ་ཨ་ནི་ཉུང་ཤས་ཉུང་ཤས་བསྟེན་བྱས་ནས་འཇུ་སླ་བ་དེར་ཉུང་ཤས་ཉུང་ཤས་བསྟེན་སོང་། ད་ང་ཚོས་རིག་པ་དེ་ཤེས་པ་རེད། ད་འོ་ན། ད་འོ་ན་ང་ཚོས་ལུས་ཕྱིན་ཅིག་ད་སློབ་གྲྭ་ཐོན་མེད་ནས། ད་དེ་ནས་ཕར་བྱས་བྱས་ནས་ང་ཚོ་དགུན་ཁའི་གུང་སེང་དང་ནང་ལ་ཁྱེད་རང་ལུས་ཕྱིན་སོང་ན། ཁྱེད་རང་གི་གཡས་གཡོན་ཕ་མ་སྤུན་མཆེད་འོ་ད་ཡ་རྣམ་རྟོག་མེད་ད། ག་ན་གཡས་གཡོན་དེ་ནད་པ་ར་འདི་འདྲ་མ་ཞུ་ཆུང་གི་འདི་འདྲ་ན་སོང་ན། ཁྱེད་རང་སྐོམ་ག་རེ་གཏོང་ཟེར་གི། ཨ་ལ་སྨན་ཁང་རྒྱུགས་ཟེར་གོ་མ་རེད། ང་ཚོ་ཆུང་ཆུང་ཡིན་པ་ཡིན་ན། གནས་ཚུལ་ཆུང་ཆུང་ཐག་གཅོད་རང་ས་བྱེད་སྲིད་མི་འདུག་གས། ཞི་ཀྲུའུ་ཞི་གིས་རེད་བ། གནས་ཚུལ་ཆུང་ཆུང་དེ་ཡག་གང་ཡག་རྒྱག་ལ་མ་ཡོང་ཨ། ཁྱེད་རང་འོ་མ་ག་ཐག་གཅོད་བྱེད་མཁན་བཞག་ཡོད་རེད། དེ་ཁྱེད་རང་ཐག་གཅོད་བྱས་སོང་ཡིན་དགོས། ཁྱེད་རང་འགན་འཁྲི་རེད། གནས་ཚུལ་ཆུང་ཆུང་དེ་ཁྱེད་རང་གིས་ཐག་གཅོད་བྱེད། གྲོང་ཚོའི་ཨེམ་ཆི་ཐུག་པ་ན་གྲོང་ཚོའི་ཨེམ་ཆི་ཐག་གཅོད། ཁྱེད་རང་ལངས་པ་ཡིན་གཅིག་མིན་གཅིག་རྐང་པས་འབུ་སོགས་རྒྱག་ཤང་ལ་སྐྱོར་མི་དགོས་སོ་ད། རེད་བ། འོ་འདི་རེད་ད། ད་ཁྱེད་རང་གི་ནད་པ་འདི་ལ་སྐོམ་ག་རེ་སྟེར་གི་ད། སྐོམ་གར་བསྡད་གི། འོ་ཆོས་གོས་འགྲིག་སོང་ཆོས་གོས། དངོས་གནས་དྲང་གནས་ཆོས་གོས་མང་ཙམ་བཏུང་ཟིན་ན་འགྲིག་སོང་། མི་འགྲིག་པ་རྐང་གཅིག་མི་འདུག་ད་ཁྱེད་རང་ག་རེ་གསུང་གལ་ཆེ། དེ་མིན་ནང་སླེབས་སོང་ན། གང་ལྟར་ང་ཚོ་བོད་ལྗོངས་གསོ་རིག་སློབ་གྲྭ་ཆེན་མོའི་སློབ་གྲྭ་ཆེན་མོའི་ནང་དུ་སློབ་དུས་གཅིག་བསྡད་ཚར་བ་བྱས་ནང་སླེབས་སོང་ན་ཨེམ་ཆི་ལགས་ཟེར་རྐྱང་ཟེར་གི་ང་ལ་ཟེར་མྱོང་ཡོད། ཟེར་རྐྱང་ཟེར་གི། ང་ཨེམ་ཆི་མེད་ཟེར་མ་བྱུང་། ང་ཧོ་དེ་ཁྱེད་རང་ཕེབས་སྐྱེལ་ཞུ་དུས་ཟེར་ན་གསོ་རིག་སློབ་གྲྭ་ཆེན་མོའི་སྨན་པ་ལ་ནོན་ཤག་ཟེར་ལབ་རེད་བ། སྨན་པ་ཡིན་ཤག་བྱས་པ་རེད་བ། ལམ་སང་ད་སྨན་པ་བྱེད་གི་མ་རེད་བ། ཡིན་ནའི་ལོ་གཅིག་སློབ་དུས་གཅིག་ཕྱིན་ཚེ་སློབ་ཚན་གཅིག་བཙལ་བ་ཞིག་ལ་ཁྱེད་རང་ལ་ཨེམ་ཆི་ལགས་ཟེར་རྒྱུ་གཏན་འཁེལ་རང་རེད། ཁྱེད་རང་ནད་པ་དེ་ལ་ག་རེ་གཏོང་ཟེར་གི་ད། ག་རེ་གཏོང་ཟེར་གི། ཨོ་ད་འགྲིག་སོང་ཡོངས་སུ་འགྲིག་སོང་ཨ། ཨོ་འདི་གནད་འགག་གཉིས། ང་ཚོས་ཟས་ངོས་ནས་ཐག་གཅོད་བྱེད་དགོས་པའི་གནད་དོན་གཙོ་བོ་ག་རེ་ཟེར་ན། དྲོད་སྐྱེད་པ་དང་མ་ཞུ་འཇུ་བའི་འོ་གནད་དོན་འདི་གཉིས་གཉིས་ཀླད་པ་འཁོར་དགོས་རེད། དེ་ཤེས་ན་འགྲིག་པ་རེད། ད་དེ་རིང་འདི་ད་ང་ཚོ་སློབ་ཚན་བསྡད་ནས་འོ་ན། ཁོང་ནས་སློབ་སྦྱོང་དེ་བྱས་ནས་འགྲིག་སོང་ད། ཡིན་གཅིག་མིན་གཅིག་ཁྱེད་རང་གཡས་གཡོན་ནང་དུ་ག་རེ་རེད་ཟེར་ན་ངས་གནད་དོན་གཉིས་ཐག་གཅོད་བྱེད་དགོས་འདུག་ཡག་ཤོས་བྱུང་ན་ང་ལ་ག་རེ་རེད་ཟེར་ན་སྨན་གཞན་དག་དེ་སྒུག་ཨ་ལ་གཡུག་བཞག་ང་ཡི་ནང་དུ་དེང་དུས་ཚལ་བཙོང་ས་ཚལ་གི་ག་རེ་ཟེར་ན་ཚོང་ར་ག་ས་ག་ལ་གར་འདུག་ཐ་ན་ཚོང་ཁང་ཆུང་ཆུང་ཅིག་ནང་དུ་ཡང་སྒ་མེད་པ་རྒྱུ་ནས་ཡོད་མ་རེད་ད། རེད་པ། ལྕགས་ཁ་ཅིག་འདུག་ག་དགེ་བཤེས་ཅིག་འདུག་ག་འདི་མེད་པ་ཅིག་ཡོད་མ་རེད། འདི་ཚོ་ཉོས་བྱས་བྱས་ཉོས་ཨ། ཕར་ཕྱོགས་ཉོས་བྱས་འདི་ཚོ་ཆུའི་ནང་དུ་བཏབ་བྱས་བསྐོལ་བྱས་ནས་ཡང་ནས་ཡང་དུ་ཡང་བཏུང་ཨ། འགྲིག་པ་རེད། རེད་པ། དངོས་གནས་འགྲིག་པ་རེད་ད། དེ་ཁྱེད་རང་དེ་ཨེམ་ཆི་ལགས་རེད། ཁྱེད་རང་ཨ་མ་དངོས་གནས་དྲང་གནས་འགྲིག་པ་རེད། དེ་ནས་ད་དུང་ག་རེ་ཟེར་རྒྱ་ཚ་ཆུ་རྒྱ་ཚ་དེ་འབོལ་པོ་ཞེ་པོ་འདུག་བ་ད། ཁྱེད་རང་རྒྱ་ཚ་གཉིས་གསུམ་ཅིག་རྒྱ་ཚ་ཁ་ཤས་ཉོས་ནས་ཉར་བསྡད་ད། དེ་ནས་ཐུན་ཁ་ཤས་ཤིག་སྤྲད་ད་ཨ་ཙི་ལགས། འོ་དེ་ཕར་བསྐོལ་བྱས་བཏུང་ཨ། ཞོགས་ཀས་ད་རང་ཞོགས་ཀས་ནས་ཉིན་གུང་དུ་སྒ་ཆུ་དེ་བཏུང་ཨ། རེད་པ། ཉིན་གུང་ནས་ཁྱེད་རང་རྒྱ་ཚའི་ཆུ་ཁོལ་དེ་བཏུང་ཨ། གནད་དོན་འདི་ནས་ཐག་གཅོད་བྱས་ཚར་བ་རེད། སྨན་ཟ་དགོས་མི་འདུག་ད། ད་འདི་མཁྱེན་པ་འདུག་གས། ཤེས་པ་འདུག་གས། འོ་འདི་མ་བརྗེད་པ་བྱེད་ཨ་ལ། འོ་འདི་མ་བརྗེད་པ་བྱེད། འོ་གནད་དོན་འདི་ཐག་གཅོད་བྱུང་ན་འགྲིག་སོང་ད། མ་ཞུ་ཆུང་ངུ་དེ། འོ་གཞན་དག་གས་མི་འདུག་དེ་ནས་རིག་པའི་གཞུང་ལུགས་ལྟར་ང་ཚོས་གནད་དོན་ཤེས་པ་དགོས་ར། དྲོད་སྐྱེད་པ་བྱེད་པ་ལ་ག་རེ་ཡིན་པ། དྲོད་སྐྱེད་པ་བྱེད་པ་ལ་སྒ་ཆུ། མ་ཞུ་འཇུ་བ་བྱེད་པ་ལ་རྒྱ་ཚའི་ཆུ་ཁོལ། ཁོ་རྩུབ་པོ་རེད་པ། རྩུབ་པོ་རེད་པ། རྩུབ་པོ་འདི་ག་རེ་ཟེར་ན་བི་ནབ་དེ་བཅུག་གི་ཡོད་རེད་ད། འོ་ན། འོ་དེ་འདྲ་ཅིག་དགོས་རེད་ད། ཆོས་སྐོར་སྒ་ཆུ་ལ་སོགས་ཡན་ལག་ཏུ། དྲོ་ལ་བྱུང་བའི་ཟས་ཀྱི་སྤྱོད་པ་བྱ། ཟེར་བའི་བཤད་རྒྱུད་རིག་པའི་གཞུང་ལུགས་འདི་དང་ཁུངས་གནས་ཀྱི་རིག་པའི་གཞུང་ལུགས་འདི་དང་འབྲེལ་བ་ཆེ་བ་དང་། རེད་པ། འོ་འདི་ཤེས་ན་འགྲིག་སོང་ད། འདི་ཤེས་ན་འགྲིག་སོང་ཨ་ལ། ང་ཚོ་ལས་དང་པོ་བར་ཤེས་རུ་ད། འོ་འདི་ཤེས་ན་ད་ཁྱེད་རང་རྟག་པ་རྒྱལ་རྒྱལ་ཡིན་ཨ་ལ། འདི་ཤེས་ན་སྐོམ་འདི་ཤེས་ན་ཨ་ལ་འགྲིག་པ་རེད་ད། ད་འདི་ནས་ཚེ་མ་ད་ཡང་མ་ཞུ་ཆེན་པོ་ན་བ་འདི་འདྲ་ཡོང་སྲིད་པ་རེད་ལ། ང་ལ་ག་རེ། མ་ཞུ་ག་རེ། འབྲིང་པོའི་ན་ཚ་འདི་འདྲ་ཡིན་ན་ནད་པ་འདི་འདྲ་འཕྲད་སྲིད་པ་རེད་པ་མི། ད་འདི་ལ་ཡང་ཁྱེད་རང་གི་ཕལ་ཆེར་སྒ་ཆུ་བརླག་ཁག་མ་རེད། ག་རེ། རྒྱ་ཚའི་ཆིག་ཐང་དེ་རྒྱ་ཚ་དེ་རྒྱ་ཚའི་ཆུ་དེ་ཕལ་ཆེར་དཀའ་ལས་ཁག་པོ་བྱས་སོང་། མ་ཞུ་འབྲིང་པོ་རྒྱ་ཚ་བཞི་ཐང་དང་། རྒྱ་ཚ་ཁ་རུ་ཚ་དང་ཚ་བ་གསུམ། སྡོད་ཚང་ཚ་མོས་དྲོད་སྐྱེད་མ་ཞུ་འཇུ། འོ་འདི་ངས་ཚན་རྩ་ཆེན་པོ་ཞེ་པོ་རེད་ཆགས་སྲིད་འདུག་ད་སྨན་བཅོས་དེ་ཚོ་བསམ་བློ་གཏོང་། རྒྱ་ཚ་བཞི་ཐང་གཏོང་། ཡང་ན། རྒྱ་ཚ་འདིའི་ནང་དུ་ག་རེ་ཟེར་ན། རྒྱ་ཚ་ཁ་རུ་ཚ་དང་ཚ་བ་གསུམ་ཞེས་པ་དེ། འདིའི་ནང་དུ་རྒྱ་ཚ་ཁ་རུ་ཚ་དང་ཞེས་པ་འདིའི་ནང་ཚིག་མན་ངག་གཅིག་རེད། འདི་རྒྱ་ཚ་གོ་རེད། འདིའི་ནང་དུ་ཡང་རྒྱ་ཚ་གསུམ་ཐང་ཟེར་རེད། ཚང་མ་ཡང་ལབ་གི་མ་རེད་ད། རྒྱ་ཚ་གསུམ་ཐང་། རྒྱ་ཚ་གསུམ་ཐང་དང་ཚ་བ་གསུམ་འདི་མཉམ་དུ་བསྲེས་བྱས་ནས་སྡོད་སྟངས་བཏང་བ་ཡིན་ན། གནད་དོན་དུས་གཅིག་ལ་ཐག་གཅོད་བྱེད་ཀྱི་རེད་གསུངས་རེད། དྲོད་སྐྱེད་མ་ཞུ་འཇུ། དུས་གཅིག་ལ་ཐག་གཅོད་བྱས་ན་འགྲིག་གི་རེད་གསུངས། ཁ་སང་སློབ་ཕྲུག་ཅིག་ང་ལ་དྲིས་བྱུང་། རྒན་ལགས་ཡང་དུས་འཁོར་གཉིས་མཉམ་དུ་བཏང་ན་འགྲིག་གི་རེད་པས་ཟེར། འགྲིག་གི་རེད་ལབ་ད། རེད་པ། སྒ་ཆུའི་ནང་དུ་རྒྱ་ཚ་ཏོག་ཙམ་སླེབས་ཚེ་བསྐོལ་བྱས་ནས་ཞོགས་ཀས་ནས་དགོང་མོ་དུ་དེ་བཏུང་ནས་གཅིག་པ་རེད་ཟེར་ད། དྲོད་སྐྱེད་མ་ཞུ་འཇུ། ལོགས་ཀ་བཏང་ན་བཏང་ལབ་ཡིན། ད་ལྟ་ལོགས་ཀ་བཏང་ཟེར་ལ་ངས་མ་ཤེས་པ་ཤེས་པ་བཟོས་པ་རེད་པ། ཡིན་ནའི་མཉམ་དུ་བཏང་ནས་བཏང་ཆོག་པ་རེད། མ་འགྲིག་པ་ཅི་ཡང་མ་རེད། འོ་དེ་ཡིན་དུས་ཙང་ནས་རྒྱ་ཚ་གསུམ་ཐང་སྟེང་དུ་ཚ་བ་གསུམ་བསྣན་བྱས་བཏང་བ་ན་གནད་དོན་ཆིག་སྒྲིལ་བཅོས་སོ། དུས་གཅིག་ཏུ་གནད་དོན་གཉིས་ཀ་ཐག་གཅོད་བྱས་པ་རེད། རེད་པ། ཚ་བ་གསུམ་གྱི་དྲོད་སྐྱེད་པ་རེད། ཚ་སྣ་གསུམ་གྱི་ག་རེ་བྱས་པ་རེད། མ་ཞུ་འཇུ་བ་རེད། འདི་འགྲིག་སོང་ཨ། ད་འགྲིག་སོང་། འོ་ཡ། ད་འདི་ནས་གཞི་ཀ་བ་འདུག་རེད། ཨ་ནི་ད་ནི་རྒོད་མ་ཀ་ཡི་བྱེ་མ། ཨ་ནི་ཟེར་དུས་ཚ་བ་ལྔ་ལ་སོགས་པ་ཚ་སྣ་གསུམ། ད་དུ་རྒྱས་པའི་སྦྱོར་བ་དེ་འདྲ་རེད། རྒྱས་པའི་སྦྱོར་བ་དེ་འདྲ་རེད། ཡིན་ནའི་རྒྱས་པའི་སྦྱོར་བ་ཚོ་ཨ་ཀ་རེ་བ་ཞེ་པོ་ཞུ་གི་མེད་ཨ། རེ་བ་ཆེན་པོ་ཞུ་གི་མེད། རེད་དེ་ཡིན་ན་ཡང་སྨན་དེ་ཚོའི་རིགས་ཐུན་རྒྱུ་མ་ཞུ་ཁོ་རང་ཟས། ཨ་ནི་ག་ཚོད་ཡང་ན་ངོ་བོར་འཇུ་དཀའ་བ་ལ། ད་ཡིན་ནའི་ནད་པ་ལ་སྐད་ཆ་དྲིས་ཡ་ཟེར། ཁྱེད་རང་སྔ་མ་མ་ཞུ་ཅིག་སྔ་མ་མ་ཞུ་ཟས་པས་ན། ཡང་ན་ག་རེ་ཟེར་ན་སྔ་དྲོ་པ་ཟས་པས་ན། ག་རེ་བྱས་མ་དགོངས་པ་ཟས་པས་ན། དུས་མ་ཡིན་པ་ཟོས་པས་ན། ང་ཚོ་གསུམ་གསུམ་བྱས་དྲུག་མེད་པས། འདི་སྐད་ཆ་དྲི་རྒྱུ་དེ་རྩ་ཆེན་པོ་ཞེ་པོ་རེད་བ། འོ་འདི་དྲིས་བྱས་གནད་དོན་དེ་ཁྱེད་རང་ཧ་གོ་བ་བྱེད་དགོས་རེད། དེ་འདྲ་ཡིན་དུས་ཟེར་ན་དུས་རྒྱུན་བྱས་ནས་ཡང་ནས་ཡང་དུ་བཏང་བྱས་ནས་ཨ་ནི་ཆོས་འཁོར་གཏོང་རྒྱུ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ཡང་དུས་ཕྱིས་པ་ནི་འཇུ་དཀའ་བ་བྱས་བི་ནབ་ཀྱི་གྲོགས་སུ་གྱུར་པ་དེ་དེ་ཡང་ཤེས་དགོས་ཀྱི་འདུག་དེ་ཡང་ཤེས་དགོས་ཀྱི་འདུག་རེད་པ། དེ་མ་ཡིན་པའི་དེང་དུས་ག་རེ་ཟེར་ན་ལྕེ་ངོས་ནས་ཀྱི་འཇམ་ལྕེ་རྡོ་ཚ་པོ་དེ་འདྲ་བཟོས་བྱས་ནས་གཏུག་ཡས་ལ་ཟེར་བ། བོ་ཏོ། ད་བོ་ཏོ་ད་དེང་སང་བེད་སྤྱོད་བྱེད་མཁན་མི་འདུག་དངོས་གནས་བྱས་ན་ཞིང་པའི་ནང་ལ་ཡ་ཨ་ནི་ས་བརླན་པ་དེ་ལ་དག་པ་སུ་ལྟར་རྨོས་སྐྱེས་པ་ག་རེ་བོ་ཏོ་ཟེར་འདུག་རྡོ་ནང་དང་ཆ་ཉན་ཅིག་མེད་པས། འོ་དེ་རེད། ད་དེ་འདི་འདྲ་བེད་སྤྱོད་བྱེད་མཁན་མི་འདུག་ད་ཡ་ཁོ་ཞུན་མ་ཟིན་ན་ཡང་འགྲིག་ཡོད་རེད། དེང་དུས་ད་འགྲོ་རྒྱབ་ཆེ་ཤོས་ར་ཅིག་ག་རེ་སྨན་ཁང་ཚང་མ་གི་ག་རེ་ཟེར་ན་ཚྭ་ཡི་དུགས་བྱེད་ཀྱི་འདུག་ང་། ཚྭ་དུགས་བྱེད་དེ་དཔེ་མི་སྲིད་ཡག་པོ་རེད། དཔེ་མི་སྲིད་ཡག་པོ་རེད་ཤག་ད་ཡ་ཁྱི་དང་སྤྱང་ཀི་ལ་གཡི་ལ་སོགས་པ་གསུངས་འདུག་དེ་ཨ་ལ། ད་མ་གཞི་སྤྱང་ཀི་ཁྱི་དང་སྐྱོན་མི་འདུག་དེང་སང་ལྷ་ས་གྲོང་ཁྱེར་ནང་བྱས་ན་ཁྱི་པགས་པ་ག་ས་ག་ལ་ཉོ་ས་འདུག་ཁྱི་པགས་འགྲོ་ཡག་ཟས་ཐང་ག་འགྲིབ་སོང་བ་རེད། ད་ལྟ་ཁྱི་པགས་ཐང་ག་ཕལ་ཆེར་འགྲིབ་ས་རེད་མི་འདུག་ཁྱི་ལ་པ་དེ་པ་དེ་དེ་གཅེས་སྤྲས་ག་ཚོད་ཁྱི་དང་སྐྱེ་སྲིད་དུ་པ་དེ་ག་རེད་པ། ཁྱི་ལ་བདེན་པ་ཅར་གང་ག་ཅར་ཅི་དང་ཁྱི་ལ་བཙོག་སྣང་བྱེད་ཀྱི་མི་འདུག་རེད་པ། ང་ཚོ་རྒྱུད་བཞི་ནང་ཡང་ཁྱི་པགས་ལྟ་བུའི་འདུ་ཤེས་ཟེར་དུས་ད་ཅིག་ག་རེ་ཟེར་ཅིག་གི་བཙོག་པ་རང་བྱེད་བྱེད་ད་ཅིག་འདི་འདྲ་བྱེད་ད་འདི་འདྲ་རང་སྐྱོན་མི་འདུག་ཨ། འོ་ད་དེ་འདྲ་དེང་དུས་ངོས་ནས་ཚ་དུགས་དེ་ད་དེ་འདྲ་འདུག་ཨ། སྨན་ཁང་ཁག་ལ་འདི་འདྲ་བཟོས་བསྡད་རྒྱུ་ད་ལྟ་ད་མི་ག་ས་ག་ལ་བྱེད་ཀྱི་འདུག་ད་དུང་ཡིན་པ་ཙམ་པ་སོ་གནས་དབང་གི་སྣོད་མི་འདྲ་བ་དེ་འདྲ་ཞིབ་པ་བཟོས། འཇིང་པ་ལ་ཡིན་ན་རྟའི་སྦ་གོ་ནང་དང་བཟོས་བསྡད་རྒྱུ་དེ་འདྲ་རེད་པ། དངོས་གནས་དྲང་ཡག་པོ་དེ་འདྲ་བཟོ་ཀླད་པ་དཀྲུགས་ཚར་ནས་ཚང་མ་དེ་ཚོ་བཟོ་ནས་ང་རང་ཚོ་བོད་ལྗོངས་གསོ་རིག་སློབ་གྲྭ་ཆེན་མོ་ནས་ཐོན་བསྡད་རྒྱུ་གི་སློབ་མ་ཤ་སྟག་རྐྱང་རེད་ཤག་ཀླད་པ་དེ་ཚོ་རིག་པ་དེ་ཚོ་དཀྲུགས། འོ་དེ་ཚོ་སྐེ་ལ་བཏང་ངེས་ཡིན་ནི་སྦ་གོ་དེ་ནང་སྒོར་སྒོར་དེ་འདྲ་བཟོས་བྱས་ནས་ཨ་ནི་ཚྭ་དེ་ཚོ་གཏུགས་བྱས་ཨ་འདྲ་བཟོས་ཡོད་དེ་འདྲ། ཨ་ནི་སྐེད་པ་ལ་གཏུགས་ཡོད་ད་དེ་འདི་པ་དུ་ད་འདི་པ་ལག་པའི་མཐིལ་ལ་གཏུགས་ལྷེབ་ཙེ་ལྷེབ་ཙེ་ར་རྡོག་རྡོག་རྡོག་འདྲ་མི་འདྲ་18་ར་བཟོས་ཤག་རེད་པ། ང་ཚོ་རྒྱུན་དུ་སློབ་གསོ་པུའུ་གི་དེ་ངེད་ཀྱི་རྣམ་གྲངས་རྒན་ཚེ་དབང་རིག་འཛིན་ང་ཚོས་ག་རེ་མ་བཟོས་ཡོད་ཡོད་པ། རིང་གི་ཐུང་གི་རེད་པ། ཞང་ཀ་རིང་ཞང་ཀ་སྦོམ་ཙམ་འདྲ་མི་འདྲ་བཟོས་ཤག་ཡོད། ད་ནི་ཡང་སྦ་གོ་བཟོ་ལྟ་དེ་འདྲ་བཟོ་རྒྱུ་མེད། ད་ནི་འདི་པ་སྨན་ཁང་ཁག་དེར་ལྟ་སྐོར་དེ་འདྲ་སླེབས་ཚོད་ནས་སློབ་ཕྲུག་ཚོ་གི་ད་བསམ་བློ་དོན་དུས་ལོ་ཆུང་ཆུང་ཟེར་ན་ང་ཚོ་ལ་བསམ་བློ་འཁོར་རྒྱ་དང་དྲན་རྒྱུ་ཞེ་དྲག་གི་དགོས་པ་འདུག་ག་འོ་འདི་འདྲ་བཟོས་བསྡད་རྒྱུ་རེད། དེང་དུས་ད་དུང་འདི་འདྲ་འདུག་དེ་འདྲ་ཚོ་སྐད་འཕྲིན་ནང་མཐོང་རྒྱུ་འདུག་ག་ད་ལྟ་དེ་གློག་བརྒྱུད་ཅན་དེ་ཡོད་ཀྱི་འདུག་ག་འོ་ད་འདི་འདྲ་དེ་ད་དེའི་དངོས་གནས་དྲང་དེ་ཡག་པོ་འདུག་ཨ། ཡ་དེ་ངས་འདི་འདྲ་བསྡད་རྒྱུ་མེད་ད། ངས་ཧ་གོ་མེད་ད་ཡ། གང་ལྟར་ཡང་ཁ་སང་འདི་འདྲ་ཅིག་འདུག་ངས་ཅིག་ཚོད་ལྟ་བསྡད་པ་དེ་དངོས་གནས་དྲང་གནས་དེ་བལྟས་དུས་གོ་ཆོད་པ་ཞེ་པོ་ཅིག་འདུག་སྔོ་ཡང་མི་དགོས་པ་བྱས་རེད་པ། གློག་ཡིན་ན་གློག་དེ་ཕར་དེ་བྱས་ན་དེ་ཚོད་རྩིས་བྱས་ཡང་དེ་བསྡད་རྒྱུ་མེད་ད་ཡ། ཡང་ཁ་ཅིག་ཨ་བསྡད་བཏང་ན་ཡང་བསྡད་རྒྱུ་རེད་ཟེར་འདུག་ཨ། གང་ལྟར་འདི་འདྲ་འདུག་དེ་ཚོ་རིག་པ་བཏང་ཤེས་རྒྱུ་རེད་ཤག་བསམ་བློ་བཏང་རིག་པ་བཏང་རེད་པ། འོ་དེ་འདྲ་འདུག་ད་ནི་ངས་འདིའི་ནང་ལ་ཚ་ཁུག་ཟེར་བྲིས་འདུག་དེ་ད་ངས་ཚ་ཁུག་མ་རེད། ཚ་དུགས་རེད་ཟེར་གྲགས་ཆེ་བས་ཚ་དུགས་རེད། དེ་ནི་ཚོགས་པ་ཆེན་པོ་འདི་འདྲའི་ནང་བཏང་གི་འདུག་འོ་འདུག་ཟེར་བྲིས་ད་དེ་ངོ་ག་ད་ཅིག་ངོ་ནི་ཤེས་ཡོད་མ་འདྲ་ངས་ནི་ཧ་མ་གོ་ཨ། གཅིག་ཅང་ང་ཚོ་སློབ་ཕྲུག་མེད་འགྲོ་བསམ་ཚོད་ཨ། ད་ངས་ངོ་ནི་ཤེས་མི་འདུག་དེ་ནས་བྱེ་བྲག་སྙིགས་མ་མ་ཞུ་བཅོས་ཐབས་སྐབས་ལ་ཡང་དེ་འདྲ་ཞིག་གསུངས་ཤག་ཕོ་བའི་དྲོད་ཀྱིས་སེ་འབྲུ་ཚ་བ་སོགས། མ་ཞུ་འཇུ་བྱེད་རྒྱམ་ཚྭ་ཁ་རུ་ཚྭ། རྒྱ་ཚྭ་བུ་ག་སྦྱར་བའི་ཕྱེ་མ་ལ། ད་ངས་ཡི་གེ་འདི་ག་རེ་ཟེར་ན་ཆེ་རུ་བཏང་ཤག་ག་ད་རྩ་དོན་གཅིག་རེད་འདུག་ག་ད། དེ་ག་ནས་མ་ཞུ་ཆུང་ངུ་ནས་བཤད་པ་ཡིན་ན་ད་ལྟ་ག་རེ། མ་ཞུ་འབྲིང་ནས་བཤད་པ་ཡིན་ནའི་རེད། རེད་པ། དེའི་ནང་དུ་མ་ཕོ་བའི་དྲོད་སྐྱེད་པར་བྱེད་པ་ལ་ག་རེ་འདུག་ག་དེའི་ནང་དུ་སེ་འབྲུ་ཚ་བ་གསུམ། ད་གཞི་ནས་སེ་འབྲུ་ཐོན་ཡོང་གི་ད། ད། སྨན་ཏིག་ཏིག་དེ་གཞི་ནས་ཐོན་ཡོང་གི་ཡོད་ད། སེ་འབྲུ་ཚ་བ་སེ་འབྲུ་གཙོ་བོ་བྱས་པའི་ཚ་བ་གསུམ། དེ་ནས་འོ་དེ་མ་ཞུ་འཇུ་བ་དེ་ལ་རྒྱམ་ཚྭ། ཁ་རུ་ཚྭ་རྒྱ་ཚྭ་གསུམ། ཨ་ནི་ག་རེ་ཟེར་ན། ཚྭ་སྣ་གསུམ་རེད། འདི་གཞིར་བཞག་པའི་སྨན་བཅོས་སྟེང་དུ་ཁྱེད་རང་ཚོར་ནད་པ་སླེབས་སོང་ན་ཨེམ་ཆི་ལགས་ཁ་སང་པགས་གྲང་མོ་ཟས་པ་དང་ན་བྱུང་། ཁྱེད་རང་བསམ་བློ་གཏང་རྒྱུ་རེད་ད། སྨན་དེའི་སྟེང་དུ་བསྣན་དགོས་རེད་ད། ག་རེ་བསྣན་དགོས་རེད། ཁ་སང་ཤ་ཚི་ལུ་མེད་རྒྱུ་ཤ་གྱོང་པོ་ཟས་པ་དེ་ནས་ཨེམ་ཆི་ལགས་ན་བྱུང་། ལ་སོགས་པ་དེ་ནས་མ་དེ་ནས་དེ་ནས་དེ་ནས་མ་བཤད། ཏིག་ཏིག་ང་རྩ་བ་དེ་བཤད་ཀྱིན། སྨན་དེ་གཉིས་གཉིས་གཙོ་བོ་ཤེས་པ་དགོས་རེད། ཁུངས་ནས་ད་མ་ཞུ་ལབ་རེད་པ། ཁྱེད་རང་གི་གནད་འགག་ཏིག་ཏིག་ག་རེ་ཟེར་ན། དྲོད་སྐྱེད་པ་བྱེད་པའི་སྨན་དེ་རྩ་བ་ག་རེ་གསུང་གི་རེད། མ་ཞུ་འཇུ་བྱེད་སྨན་ག་རེ་བྱེད་པ་རེད། ཁྱེད་རང་སེ་འབྲུ་གཅིག་པོ་བཏང་ནས་བྱས་ཕན་གི་མ་རེད་ད། དེ་རིང་ངས་ང་ཚོ་གི་ད་འཛིན་གྲྭ་གཅིག་ཡོད། མཐོ་རིམ་འཛིན་གྲྭ་མཐོ་རིམ་ཚད་ལྡན་འཛིན་གྲྭ་ཁོང་ཚོ་ལ་ང་ཚོ་གྲོས་བསྡུར་བྱུང་། ཁོ་རང་ཚོ་ཁག་ཅིག་གི་བསམ་ཚུལ་མཁས་དབང་རྐྱང་རེད། ཁོང་ཚོས་མི་དངོས་གནས་དྲང་ག་རེ་ག་དུས་སོང་། ད་འཇིགས་མེད་རྒན་ལགས་དགོངས་པ་དེ་འདྲ་ཞིག་ཡོད་ད། དངོས་གནས་དྲང་གནས་བསམ་བློ་གཏོང་དགོས་པ་དེ། ང་ཚོས་ད་ལྟ་ཁག་ཅིག་ག་རེ་ཟེར་ན་ངས་ཁྱོད་ཚོ་སྨན་ག་རེ་བཏང་གི་ཡོད་ཞུས་པ་ཡིན། འོ་སེ་འབྲུ་བཏང་ཚར། སེ་འབྲུ་བཞི་པ་སེ་འབྲུ་བཏང་པ་ཟེར། རྒྱམ་ཚྭ་རྒྱམ་ཚྭ་གསུམ་ཐང་དང་རྒྱ་ཚྭ་ཞེ་ཐང་ཅེས་གསུང་གི་མི་འདུག་ད་རིག་པ་འདི་བཏང་དགོས་འདུག་ང་ཚོ་འདི་མ་བཏང་ན་ཕན་ས་རེད་མི་འདུག་ག་ཟེར། མ་ཞུ་བའི་གནས་ཚུལ་དུ་ཐག་གཅོད་བྱེད་འདུག་ས་རེད་མི་འདུག་ཟེར། བྱས་ཙང་ཁྱེད་རང་གིས་ག་རེ་ཟེར་ན་ད་ངས་རིག་པ་འདི་གིས་ནི་ངས་ག་རེ་ཤེས་ཡོད་རེད་ཟེར་ན། ཁྱེད་རང་མ་ཞུ་བའི་བཅོས་བྱེད་ཀྱི་སྨན་པ་ཅིག་ཡིན་པ་རེད། མ་ཞུ་བའི་ནད་པ་ཅིག་ཁྲིད་སོང་ན་ཁྱེད་རང་སེ་འབྲུ་གཅིག་པོ་གནད་དོན་ཐག་གཅོད་རྒྱུན་ནས་བྱེད་ཐུབ་ཀྱི་མ་རེད་ཟེར། སེ་འབྲུ་འདིས་ག་རེ་བྱས་རེད་ཟེར་ན་ག་རེ་བྱས་རེད་འདུག་ག་མེ་དྲོད་རྒྱས་རེད་ཟེར། ཞོགས་ཀས་ཁྱེད་རང་སེ་འབྲུ་བཞི་པའམ་སེ་འབྲུ་ལྔ་པ་བཏང་ན་འགྲིག་སོང་ཟེར། ཨ་ལ། དངོས་གནས་ཡོངས་སུ་འགྲིག་པ་རེད། རེད་པ། སེ་འབྲུ་བཞི་པ་སེ་འབྲུ་ལྔ་པ་གང་རུང་བཏང་འགྲིག་པ་རེད། ད་ཡིན་ན་དགོང་དག་ང་དགོང་མོ་ལྟག་སྤྲོད་བཏང་ངས་ག་རེ་བཏང་དགོས་ཟེར་ན་ཚ་ནན་སྦྱོར་བ་ཅིག་ཡིན་གཅིག་མིན་གཅིག་བཏང་དགོས་རེད། ད་ཁྱེད་རང་ལ་རྒྱམ་ཚྭ་ཞེ་ཐང་ཡོད་ན་ཡག་ཤོས་མཆོག་ཏུ་གྱུར་པ་ད། རེད་མ་རེད། རྒྱུ་མཚན་གཞན་དག་མེད་པ་ཡིན་ན་ད་ནད་ཐོག་ནང་འབོལ་ཤོས་མེད་ཡ་ག་རེ་འདུག་ཟེར། ཚད་ནད་སྦྱོར་བ་ག་རེ་འདུག་བ་ལ། ག་རེ་འདུག་བ་ལ། དྭངས་མའི་སྦྱོར་བ། དྭངས་མའི་སྦྱོར་བ་ཚད་ནད་སྦྱོར་བ་རེད་འདུག་ག་ཏག་ཏག་འགྲིག་པ་རེད། སྨན་འདི་གཉིས་གཉིས་བྱུང་བ་ད། ཨ་ནི་མ་ཞུ་བད་ནད་འཕེལ་བ་དེ་ཐག་གཅོད་བྱེད་ཐུབ་ཀྱི་རེད། མེ་དྲོད་འཕེལ་བ་ཅིག་གཅིག་པོ་གི་གནད་དོན་དེ་ཐག་གཅོད་བྱེད་ཐུབ་ཀྱི་མ་རེད། ཡིན་གཅིག་མིན་གཅིག་གནད་དོན་འདི་གཉིས་གཉིས་ཤེས་དགོས། འདི་ཤེས་པའི་རྗེས་ལ་ཡང་ཨ་ནི་ང་ཚོས་གནད་དོན་འདི་ཐག་གཅོད་བྱེད་ཐུབ་ས་རེད། གནད་དོན་འདི་ཐག་གཅོད་བྱེད་ཐུབ་ས་རེད་ཟེར། འདི་ཤེས་སོང་ན་དངོས་གནས་དྲང་གནས་ཀྱི་ཨ་ནི་མ་ཞུ་བ་གི་སྨན་པ་ཅིག་སྨན་བཏང་མཁན་སྨན་སྤྲད་མཁན་ཡིན་པས་ན། སྨན་པ། ད་མཁས་པ་ཅིག་ད་མཁས་པ་དེ་ལས་ཡོང་ས་རེད་པ། ད་དེ་འདྲ་མཁས་པ་མཐོ་ཤོས་དེ་ལས་བྱེད་ཡས་ཡོང་ས་རེད་མི་འདུག་དེ་ཚད་མཐོ་ཤོས་རེད་ད་འོ་ན། ཁྱེད་རང་གི་ནད་པ་ལ་སེ་འབྲུའི་སྦྱོར་བ་སྤྲད་སོང་། ཁྱེད་རང་གི་ཚད་ནད་སྦྱོར་བ་སྤྲད་སོང་། ཏག་ཏག་རེད། དེ་ལ་དེར་གལ་བྱེད་ཡས་ཡོད་མ་རེད། ཡིན་ནའི་དཔྱད་བྱེད་ཡས་འདུག་ད་ལྟ་བསྡུ་བསྡུ་བྱེད་ཡས་འདུག་ད་ལྟ་ག་རེ་བྱེད་ཡས་འདུག་བ། ག་རེ་བྱེད་ཡས་འདུག་ཚད་གཏུག་བྱེད་ཡས་འདུག་ད་དུང་ག་རེ་བྱེད་ཡས་འདུག་དངོས་བསྟན་ནོར་དེ་ག་ནས་སྤུ་གཏུག་བྱེད་ཡས་འདུག་རེད་པ། སྤུ་གཏུག་བྱེད་ཡས་འདུག་རེད་པ། འོ་དེ་འདྲ་རེད་པ། སྤུ་ཡི་དུག་སྐེད་པ་དཀྲིས་གསུངས་འདུག་ག་ཡིན་ནའི་སྐེད་པ་དཀྲིས་པ་སྤུ་ཡི་དུག་དེ་སྐེད་པ་དཀྲིས་པོ་གཅིག་པོ་དཀྲིས་པ་དེ་རེད་རྒྱུ་ནས་མ་རེད། སྐེད་པ་དཀྲིས་པོ་གཅིག་པོ་དཀྲིས་མ་རེད། ད་ལྟ་སྐེད་པ་དཀྲིས་སྐེད་པ་དཀྲིས་འོག་ནས་རྒྱུད་བཞི་ནང་དུ་སྐེད་པ་དཀྲིས་གསུངས་འདུག་སྐེད་པ་གཅིག་པོ་མ་རེད། ཁེབས་པར་སྐྱེས་པ་རེད། ཡིན་གཅིག་མིན་གཅིག་ཕོ་བ་ཁེབས་པ་རེད། ཡིན་གཅིག་མིན་གཅིག་ཕོ་བ་ཁེབས་པ་རེད། སྔ་མ་ཡིན་ན་ཕོ་བ་མེ་དྲོད་དེ་ཚོ་སྲུང་ཡས་ཆེད་དུ་ཡིན་གཅིག་མིན་གཅིག་ག་རེ་འདུག་ག་ཟེར་ན་ཕོ་སྐེག་ཟེར་བ་ཞིག་འདུག་ག་ཕོ་བ་ལ་ཁེབས། ཕོ་སྐེག་རེད་ད་ཕོ་སྐེག་ང་ཚོའི་ད་ལྟ་རྒྱ་སྐད་ཉལ་ཆས་ཞིག་འདུག་ག་དེ་ཚོ་ཚང་མས་བོད་སྐད་ག་ལབ་ཀྱི་ཡོད་པ། ཕོ་སྐེག་ཕོ་སྐེག་ཟེར། སྤུ་གུ་ཕོས་གོན་ཡས་ཀྱི་ཕོ་སྐེག་མ་རེད། ད་ལྟ་བུ་མོ་ལ་ག་ལབ་རེད། མོ་སྐེག་ཟེར་ལབ་པ་མ་ཟེར། ཡོང་གི་མ་རེད་པ། དེ་ཕོ་བ་དང་ཕོ་བ་ལ་ཁེབས་ཀྱི་དྲོད་སྲུང་ཡས་རེད། ཉིན་མོ་གོས་ཀྱི་དྲོད་སྲུང་གི་རེད། པགས་པའི་གོས་ཀྱི་དྲོད་སྲུང་ན་དགོང་མོ་ག་རེ་ཟེར་མལ་ཆས་དེ་ག་རེ་སྲུང་གི་རེད་ཟེར་ན་ཕོ་བ་ལ་ཁེབས་ཀྱི་དྲོད་སྲུང་དེ་ཕོ་སྐེག་རེད་པ། མེ་དྲོད་མ་ཤོར་མེ་དྲོད་མ་ཤོར་བྱས་དེ་རེད་པ། རེད་པ། དེ་རེད་ད་དངོས་གནས་དྲང་གནས། འོ་དེ་རེད་ད་དངོས་གནས་དྲང་གནས། རྗེས་མས་ང་ཚོ་འདི་ལས་གསར་དེ་བསམ་བློ་བཏང་དུས་ད། བསམ་བློ་དེ་བསམ་བློ་གསར་པ་བཏང་ད། ཕོ་སྐེག་དེ་འདྲ་གསར་པ་དེ་འདྲ་བཟོས་ད། ཕོ་བ་ལ་ཕོ་དྲོད་དེ་དེ་གི་ནས་རིག་པ་དེ་འདྲ་བཏང་ནས་ཕོ་སྐེག་གསར་པ་ཆུང་ཆུང་དེ་འདྲ་བཟོས་བྱས་ནས་སྐེ་ལ་དྲོད་ཡོད་པ་རྒྱབ་ལ་ལྟ་ཡས་ཡོད་པ། ཨེ་ནས་གློ་ཡི་ཕོ་བ་ལ་དྲོད་བཏང་ཡས་ཡོད་པ། ཧ་ཙི་ལ། ལས་ཀ་འདི་ནས་རག་ས་རེད་འདུག་བཅུག་ཡས་ཁྲོང་ཤིང་ཚོ་ག་ལས་ནས་གསར་གཏོད་འོ་ཏུག་ཟེར་རེད་ད། སློབ་གྲྭ་ཐོན་སློབ་པ་ལ་ཧོབ་དེ་གར་གསར་གཏོད་གནམ་ནས་ག་པར་བབས་ཡོང་གི་རེད། དང་པོ་ནས་སློབ་སྦྱོང་བྱེད་པའི་སྐབས་ལ་དགེ་རྒན་གྱི་སྣེ་ཁྲིད་འོག་ལ་ཨོ་རྒན་ལགས་ཀྱིས་ཁ་སང་ཨ་འདྲ་ཞིག་གསུངས་སོང་། ང་རྗེས་མའི་སློབ་གྲྭ་དེ་ཐོན་པའི་རྗེས་ལ་ཡང་རྒྱལ་ཁབ་ལ་རེ་མི་དགོས་པ་ངས་ལས་གནས་གསར་གཏོད་དེ་འདྲ་ཅིག་འོག་ལ་ངས་ལས་ཀ་བྱེད་ཀྱིན་ད་ཨ་ཙི་ལ། ད་ནས་རྨང་གཞི་ཡོད་པ་ཞིག་ད། སློབ་གྲྭ་ཐོན་པ་དང་ཧོབ་དེ་ག་ལ་ག་ནས་སྐྱིད་ཀྱི་རེད་མི། དང་པོ་ནས་རྨང་གཞི་མེད་པ་ཡིན་ན། རེད་པ། ལས་གནས་གསར་གཏོད་སུ་དང་པོ་ནས་སློབ་གྲྭའི་སྦུག་ནས་ཁྱེད་རང་གི་རྨང་གཞི་བཟོས། འཆར་གཞི་དེ་ཚོ་བཟོས། འོ་རེད་པ། སློབ་ཕྲུག་ཁག་ཅིག་ཡག་པོ་ཞེ་དྲག་འདུག་གི་མེད། སློབ་གྲྭ་ཐོན་སོང་ད་ང་ད་ལྟ་དེ་གི་སྤྱི་ཞབས་པའི་ལས་ཡིག་ཚད་ནང་ཞུགས་གི་མེད་ད། ང་རང་ལས་གནས་གསར་གཏོད་བྱེད་གར་འགྲོ་གི་ད། དངོས་གནས་དྲང་གནས་དེ། ཏོག་ཙམ་དངོས་གནས་དྲང་གནས་ག་རེ་ཟེར་ན་ཞེ་པོ་དེ་འདྲ་ཆགས་འགྲོ་གི་འདུག་རྒྱུ་དཔལ་འབྱོར་ངོས་ནས་ཆ་བཞག་པ་ཡིན་ན་དེ་དེའི་དུས་ནས་ཆོག་པོ་ཆགས་འགྲོ་གི་འདུག་མིང་གྲགས་ངོས་ནས་བྱས་ན་དེང་དུས་ཡིན་ན་ལའོ་ཙུང་སྦྱིན་བདག་ཆེན་པོ་ལ། ཨམ་ཆི་ལ། སྦྱིན་བདག་ཆེན་པོ་ལ། ཞེ་པོ་ཆགས་འགྲོ་གི་འདུག་འོ་འདུག་སེ་དེ་ཚོའི་ཐོག་ལ་བསམ་བློ་དེ་འདྲ་གཏོང་རོགས་བྱེད་ཞུ་གི་འདུག་ང་ཚོ་དེ་འདྲ་བསམ་བློ་གཏོང་ན་མདུན་ལམ་འདུག་གས་ཟེར་ན་མདུན་ལམ་ཡོད་རེད། ད་གསར་གཏོད་ངོས་ནས་བྱས་ཤག་སྨན་པ་ཚོའི་ངོས་ནས་དེ་བསམ་བློ་མི་གཏོང་ཀ་མེད་རེད་འདུག་རེད་མི་འདུག་ཡིན་གཅིག་མིན་གཅིག་འདི་བསམ་བློ་མ་བཏང་མ་ཤེས་པ་ཡིན་ན་ཨ་ནི་ཁོང་ནས་གསོ་བའི་སྨན་པ་མ་རེད་ཤག་ད། མ་ཞུ་བཅོས་བྱེད་ཀྱི་མ་ཞུ་གནད་དོན་ཐག་གཅོད་མཁན་སྨན་པ་ཚད་ལྡན་ཅིག་ཆགས་མཁན་མ་རེད་ཤག་ཚད་ལྡན་ལབ་ཀྱི་ད་ཡ། དེ་ཤེས་ན་ཟེར་ད། ཡིན་ནའི་ཚད་ལྡན་ག་ཚོད་རྒྱུད་ཀྱི་དགོངས་པ་དེ་ཤེས་བྱས་ལག་ལེན་ལ་བསྐྱོན་ན་འདི་རེད། ཡིན་ནའི་བར་དུ་བཤད་མཁན་ང་རེད། རེད་པ། བར་དུ་བཤད་མཁན་ང་རེད་པ། ད་འདི་ཚང་མ་རྒྱུད་ཀྱི་དགོངས་པ་ཡིན་མ་གཏོགས་ངས་གསར་གཏོད་བྱེད་རྒྱུ་རྐང་གཅིག་མ་རེད། དེ་ནས་མར་རྩོད་བྱས་ན་ཨ་ནི་ཁྱེད་རང་གི་དགོངས་པ་ཞིབ་ཞིབ་དངོས་གནས་མ་ཞུས་ན་ག་རེ་བྱེད་ཀྱི་རེད། འདི་ལ་སོགས་པ་ཡོད་དེ་ཨ་ནི་ང་ཚོ་དུས་ཚོད་བྱས་ནས་ཡོང་ས་རེད་མི་འདུག་ད་འོ་དེ་ནས་ཡ་སྐད་ཆ་འདི་འདྲ་ཅིག་བཤད་ཡོད། གོང་དུ་ཡ་རྩམ་པ་མ་ཞུ་ན་ཤ་མ་ཞུ་ན། རེད་པ། ཤ་འོ་དེ་ནས་སྔོ་ངད་མ་ཞུ་ན། ཆང་མ་ཞུ་ན་ཇ་ཆུ་མ་ཞུ་ན་ཞོ་དར་མ་ཞུ་ན་མ་ཙི་མ་ཞུ་ན་གྲོ་མ་མ་ཞུ་ན། དེ་ཚོ་ཟས་ནི་མ་ཞུ་རེད་མ་ཞུ། རྡོ་མ་ཞུ་ན་སོ་རྡོ་ཟས་རེད། ཨ་ཙི་མ་རེད། དེ་ཡིན་གྱི་མ་རེད་པ། ཟེར་འདི་ལ་ཡག་གི་རྟགས་ཅིག་བརྒྱབ་ཡོད་ཨ། འདི་རིགས་ག་རེ་ཟེར་ན་རྡོ་སྨན་རེད་ཨ། རྡོ་སྨན་ཟེར་ནས་རྡོ་སྨན་སྨན་དུ་བཟོ་དུས་ཟེར་ནས། རྡོ་སྨན་སྨན་དུ་བཟོ་དུས་དོགས་དོན་ལག་ལེན་ཡག་པོ་བྱེད་ཨ་ཟེར་ཡོད་རེད་ཨ། ཨ་ནི་དེ་ཚོ་ཡག་པོ་མ་བྱས་པ་ཡིན་ན་ནམ་ཞིག་དེ་ཚོ་མ་འཇུ་བ་བྱས་ནད་ཐོག་ན་ཐོག་ནད་པ་ག་ཚོད་ན་འགྲོ་གི་འདུག་ཨ། འདིའི་སྐབས་ལ་ཡ་ཚུར་དང་ཟེར་ནས་ཞེས་པ་དེ་དེའི་སྔོན་གྱི་ང་ཚོ་སློབ་དེབ་དང་ཕལ་ཆེར་ལོ་300་གི་བར་དུ་ལ་ཡ་ཚུར་ཞེས་པ་དེ་ལ་ཡ་འགྲེལ་པ་རྦད་དེ་ནོར་བསྡད་ཤག་ང་ཚོ་གི་ད་ལྟ་འདིའི་ནང་དུ་ཁུངས་སྣེ་དེ་ཚོ་སློབ་སྦྱོང་བྱས་ཡ་ད་ལྟ་ལྷག་པར་དུ་མགོ་མ་བཟོ་བའི་སྐབས་ལ་ཡ་ཨ་ནི་ཕོ་འབྲས་ཀྱི་འཇུ་བའི་སྐབས་ལ་ཡ། ཕོ་འབྲས་ཀྱི་འཇུ་བ་དང་རྡོ་མ་ཞུ་བ་ལ་ཚུར་དང་ཟེར་ས་ནས་ཞེས་པའི་སྐད་ཆ་དེ་རེད་བྱས་ན་ད་ངེད་རའི་ཁ་དེ་ནས་འདྲ་མི་འདྲ་18་ལབ་ཡོད་ཨ། འོ་དེ་ཚོ་ནང་ལ་སྐབས་དེ་ཡ་ཚུར་ག་རེ་ཡིན་མེད་དེ་ཤེས་ཡོད། ད་ལྟ་ཁུངས་སྣེ་སོགས་སློབ་དེབ་བཅུད་དྲིལ་པད་མའི་ནང་དུ་ད་ལྟ་ཚུར་ཐག་གཅོད་བྱུང་། ཕལ་ཆེར་ལོ་300་ཙམ་གྱི་དེའི་ནང་གནད་དོན་དེ་འདྲ་ཅིག་ལས་བསྡད་ཡོད་དེ། ད་དེ་རིང་རིག་པའི་གཞུང་ལུགས་ནང་ནས་བྱས་ན་ཐག་གཅོད་བྱུང་ཡོད་རེད། ལག་ལེན་ནང་ནས་བྱས་སྨན་པ་ཚོ་ཚང་མས་བྱེད་ཀྱི་ཡོད་རེད། མདོའི་ལག་ལེན་བྱེད་དུས་ཚེ་གཟི་ཚ་དང་ག་རེ་ཟེར་ན་ཚ་ལ་ཕྲན་བུ་བཏབ་ཀྱི་ཡོད་རེད། རེད་མ་རེད། མདོ་སྨད་ལག་ལེན་ནང་གཟི་ཚ་དུག་ཆུ་རྡེའུ་དུག་རེ་ཞིག་རེད་པ། དེའི་ནང་དུ་དེ་ཡིན་རྒྱུ་དང་མདོ་སྨད་ཀྱི་དོགས་འདྲི་ནང་རྒྱུད་དགུ་པའི་ནང་སྨན་ཏིག་ཏིག་ག་རེ་གཅིག་གཟི་ཚ་རེད། གཉིས་དངོས་བསྟན་གྱི་སྨན་སྦྱོར་ཏིག་ཏིག་ག་རེ་ཟེར་ན་ཚ་ལ་ཟེར་རེད། མདོ་མ་ཞུ་བར་མཚུར་དང་གཟི་ཚ་བསྣན་ཟེར་མ་གི་གོ་མ་གསོ་བའི་སྐབས་ནས་འཕོ་འགྱུར་བྱེད་པའི་སྐབས་ནས་ཡོད་རེད། ཁྱེད་སོང་ངས། ཡིན་ནའི་གོ་མ་གསོ།